ཨོ་བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ་ཚོ་ལ། ཨ་ནི་ད་རིང་པ་སངས་བྱ་བ་བཟང་། ཨ་ནི་ངའི་སྙིང་གི་ཚི་ལུ་ཚོ། ད་རིང་ཁྱེད་རང་ཚོ་ལ་ངས་ཀྱིས་ག་རེ་ཅིག་ཞུ་ཡ་ཡིན་ལབ་པ་ཡིན་ན། ད་ད་ལྟ་ཉེ་ཆར་ད་དེ་ཡོ་རོབ་ Tibetan Talk གི་ཨ་ནི་སྐུ་ཚབ་ག་ས་སྐུ་ཞབས་བཀྲ་ཤིས་དོན་གྲུབ་ཟེར་ར། ཁོ་རང་ལ་ངས་ཀྱིས་དེ་ལན་འདེབས་ཅིག་ཡིན། ད་ཁྱེད་རང་གིས་ཉེ་ཆར་བཏོན་བཞག་རྒྱུ་གི་ཨ་ནི་བརྙན་འཕྲིན་འདི་ནང་ལོགས་ལ་ཅིག་བ་ར་བུ་རེ་མང་པོ་ཅིག་བཤད་བཞག་རྒྱུ་འདི་ནང་ལོགས་ནས། ཨ་ནི་ངས་ཁྱེད་རང་ལ་འདི་གི་སྒང་ནས་ངས་ཀྱིས་ལན་འདེབས་ཅིག་རྒྱག་གི་ཡིན། འདི་ལན་འདེབས་འདི་ད་ཁྱེད་རང་ཚོ་གི་ལ་ནམ་ཞག་རྒྱུན་དུ་ནས་བཤད་པ་ནང་བཞིན། མ་བཤད་རང་བཤད་ཀ་མེད་ལ་ཐུག་སོང་ལབ་འདྲ་བོ་ཅིག་འདི་འདི་ང་ཆགས་ཀྱི་འདུག་འདི་འདི་ག་རེ་ཡིན་ཟེར་བ་ཡིན་ན། འདི་འདི་ང་རང་ཚོ་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་གསུམ་དང་། ཨ་ནི་ཆོས་བརྒྱུད་ཀྱི་ཁག་ཁ་ཤས་དང་། ཨ་ནི་ཡང་ག་ལབ་དགོས་རེད། ཁ་ཤས་ཀྱི་རྩོད་ལེན་དང་ཐོབ་ཐང་ཅིག་ཡིན་པའི་གི་འདྲ་མཉམ་འདྲ་བོ་ཅིག་རྩོད་བསྡད་མཁན་དང་དེ་ཚོ་ཚང་མ་ལ་ཡིན། ག་རེ་བྱས་ནས་ལབ་པ་ཡིན་ན། ད་རིང་གི་ཉིན་མོ་ལ་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ཨ་ནི་འཁྲུངས་སྐར་དང་མཉམ་དུ། ཨ་ནི་དགུང་ལོ་90་ཟིན་པའི་གི་དགུ་སྟོན་གྱི་སྲུང་བརྩི་གི་སྐབས་ལ། ཨ་ནི་ན་ནིང་ལོ་ནས་ང་རང་ཚོ་འདི་ག་ལབ་དགོས་རེད། བྱམས་བརྩེ་གི་ལོ་འདི་ཡིན་ལབ་ནས་ང་རང་ཚོ་འདུག་སྲུང་བརྩི་བྱེད་ཀྱི་ཡིན་ལབ་ནས་བཤད་ཚར་བ་འདི་ནང་ལོགས་ལ། ངས་ཁྱེད་རང་ལ་མཉམ་དུ་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་གཅིག་པ་གི་འདུ་ཤེས་དང་། ཨ་ནི་འདི་གི་སྒང་ནས་ག་ལབ་དགོས་རེད། བོད་རྩ་དོན་གྱི་སྒང་ལ་གནས་ཡོད་དུས་སྒང་ལ། ཨ་ནི་དེ་ཡི་སྒང་ནས་མ་བཤད་རང་བཤད་ཅིག་ཐུག་སོང་། དམིགས་བསལ་གྱིས་ཁྱེད་རང་གིས་ད་བཤད་བཞག་རྒྱུ་འདི་ནང་ལོགས་ལ་འགའ་ཤས་ཅིག་ཚིག་འགའ་ཤས་ཅིག་དེ་གང་འདྲ་འདུག་ལབ་ན། ངས་མདང་དགོང་ཁ་སང་ཟེར་བ་ལ་ད་ཀྲོ་རོན་ཀྲོ་གི་གནས་སྟངས་སྒང་ལ་བཤད་བསྡད་པའི་འདི་སྒང་ལ་ངས་ཀྱིས་ཅིག་བཤད་པ་ཡིན། དེ་ནང་ནས་ཁྱེད་རང་གིས་གནས་སྟངས་ཁ་ཤས་ཅིག་བརྒྱུད་ཡིན། དེ་ལ་ twist and turn ལབ་ཀྱི་རེད་བ། ཕར་ག་ལབ་དགོས་རེད། མར་ནར་དགོས་འདུག་ན་ནར། མགོ་སྐོར་བཟོ་དགོས་འདུག་ན་མགོ་སྐོར་བཟོ་བྱས་ནས། ཨ་ནི་ཁྱེད་རང་གིས་འདི་སྐད་ཆ་འདི་ལ་ཇུས་ཇུས་བཏང་ནས། ཨ་ནི་བད་ཁོ་རང་ད་ལྟ་འདི་རྡ་རམ་ས་ལ་ལ་མི་གའི་ག་ལབ་བསྟན་དར་བླ་ཆེ་གི་ཨ་ནི་ཚོགས་ཆེན། ཆོས་བརྒྱུད་རྣམ་པ་གི་ཚོགས་ཆེན་15་པ་ཚུགས་བསྡད་རྒྱུ་འདི་སྒང་ལ་ཁྱེད་རང་ཚོ་གི་འདུག་འབྲེལ་བ་བཏང་ནས་འདུག་སྐད་ཆ་ཅིག་ཁྱེད་རང་གིས་བཤད་ཤག་འདི་བཤད་རྒྱུ་འདི་ལ་ཨ་ནི་ཁྱེད་རང་གིས་ད་བཤད་བསྡད་ཡ་དེ་ནང་ལོགས་ལ་ད་ཁྱེད་རང་ཚོ་དོལ་རྒྱལ་རྗེས་འབྲང་འགའ་ཤས་ཅིག་ཡིན་པའི་གི་སྒང་ནས་ཁྱེད་རང་ཚོ་གི་ཞིབ་ག་བཤད་ཤག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མང་པོ་ཅིག་དང་དཀྲུག་ཤིང་མང་པོ་ཅིག་འདུག་ཐེབས་ཀྱི་ཡོད་རེད་མི་འདུག་ད་ཁྱེད་རང་གིས་བཤད་བཞག་ཡ་དེ་ལ་ཨ་ནི་ཟམ་གདོང་རིན་པོ་ཆེ་དང་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་དེ་འདྲས་ཅིག་བྱེད་ཀྱི་འདུག་ཨ་ནི་འདི་ནང་ལ་དོལ་རྒྱལ་དང་ནི་ལབ་བཞག་ལབ་ཡ་དེ་སྒང་ལ་ངས་འདུག་བལྟས་པ་ཡིན། ཁྱེད་རང་ངས་དང་པོ་བལྟས་པ་ཡིན། དེ་རྗེས་ལ་ཁྱེད་རང་ལབ་ཚར་བའི་རྗེས་ལ་ངས་ཡང་བསྐྱར་ཅིག་བལྟས་པ་ཡིན། དེ་ནང་དེ་འདྲའི་ག་བ་ལས་ལབ་མི་འདུག་ཁྱེད་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ཨེག་ཛིསི་ཁོ་རང་བྱེད་ཀྱི་མི་འདུག་ལབ་ཀྱི་འདུག་རེད་བ། ད་གལ་སྲིད་གསུངས་པ་ཡིན་ནའི་གསུང་རིན་ཆོག་ཡོད་རེད་བསམ་གྱི་འདུག་གལ་སྲིད་གསུངས་ཡོད་ན་ངས་མ་གོ་བ་ཅིག་ཡང་ཁོ་རང་ཚོ་གི་གསུངས་བཞག་རྒྱུ་གི་ཨེ་འདྲའི་བི་ཌི་ཡོ་ཅིག་ཡོད་པ་ཡིན་ནའི་གསུང་རིན་ཆོག་ཡོད་རེད་བསམ་གྱི་འདུག་ག་རེ་བྱས་ནས་ལབ་པ་ཡིན་ན། ད་རིང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གནས་སྟངས་གང་དང་གང་ཡིན་པ་འདི་སྒང་ལ། གངས་སེང་འདྲ་བོ་ཅིག་གི་སྐད་ཆ་བཤད་སྟངས་འདི་ལ་བལྟས་པ་ཡིན་ན། གངས་སེང་འདྲ་བོ་ཅིག་ཡིན་པ་ཡིན་ནའི། ད་ང་རང་ཚོ་སྤྱི་ཚོགས་ནང་ལ་འགའ་ཤས་ཅིག་གི་ཁ་ནས་གོ་ཡ་འདུག་སྔོན་མ་མི་གའི་གཞིས་ཆགས་ཁག་ནས་ཡར་ལངས་འཚར་ལོངས་བྱུང་ནས་སླེབས་རྒྱུ་འདྲ་རེད། བོད་ནས་མར་གསར་པ་འབྱོར་བྱས་གཞིས་ཆགས་ཁག་ནས་མར་འཚར་ལོངས་བྱུང་རྒྱུ་རེད། སྔོན་མ་ཡག་པོ་ཡོད། དེ་རིང་ཁ་སང་ཁོ་འགྱུར་བ་ཐེབས་ཤག་ག་རེ་བྱས་ནས་འགྱུར་བ་ཐེབས་ཡིན་ན་ལབ་ནས་ལ། བཤད་དགོས་ཡ་གི་རྒྱུ་མཚན་འདི་རེད། ད་ཁ་སང་སྔོན་མ་2023་ལ་ཡིན་སྲིད་སྐྱོང་སྤེན་པ་ཚེ་རིང་འདིར་ཕེབས་དུས་སྒང་ལ་ངས་ཀྱི་རྐང་བསྡད་ནས་ཨ་ནི་ང་རང་ཚོ་གི་ཨ་ནི་ད་བཤད་མ་དགོས་ན་ཡག་པོ་འདུག་དེ་ཡིན་ནའི་ད་མ་བཤད་རང་བཤད་རེད་བ། ཨ་ནི་ཁམས་པ་ནང་ལོགས་ལ་རྐང་བཙུགས་ནས་ཁ་བདེ་བོ་གི་མིང་ངོ་ཙམ་བསྟན་པ་ལ་ཨ་ནི་བད་ཁོ་རང་ཁ་བདེ་བོ་འདུག་ལབ་འགྲོ་ད། ཨ་མ་ཁོ་ལ་བཤད་རྒྱུ་ཡོད་རེད་ད་ལབ་འགྲོ་དེ་འདྲའི་གི་རྒྱུས་ཡོད་ནས་ཨ་ནི་མི་སྤུ་གུ་ཁ་ནང་རྐང་བཙུགས་ནས་སྐད་ཆ་དེ་ཚོ་བརྫངས་ཡོང་ཡ་དང་ཀླད་པ་གསར་པ་འགྲིམ་དགོས་ཡ་དང་། དེ་འདྲའི་གི་ཨ་ནི་ཀླད་པ་གསར་པ་དེ་འགྲིམ་ནས་ཕན་ཐོགས་ཡ་ཅིག་ཡིན་ན་ཨོ་ཙི་རེད་བ། ཕན་མ་ཐོགས་ཡ་རྐྱང་རྐྱང་ཅིག་དེ་འདྲའི་ཅིག་བཤད་ཡ་གི་ཨ་ནི་གོ་སྐབས་ཅིག་བཟོ་གི་འདུག་འདི་དེ་ང་ཚོ་གཟབ་གཟབ་བྱེད་དགོས་ས་རེད་ལབ་ནས་ངས་2023་ནས་བཤད་དགོས་རྒྱུ་མཚན་ཁོ་རང་ད་ག་རང་རེད། ག་ལབ་ན་ཁྱོད་དེ་ཁྱོད་འདྲ་བ་འདྲ་བོ་འདི་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་དམག་མང་པོ་ཅིག་རྒྱག་ཡོང་དུས་སྒང་ལ་ང་རང་ཚོ་ག་ལབ་དགོས་རེད། རྩ་དོན་ལ་གནོད་ཀྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་ཆོས་ལུགས་དང་ཆོས་རིག་དང་འདི་ཚོ་ཕར་ཚད་ཕར་རེད། འདི་ང་རང་ཚོ་གི་རྩ་དོན་ལ་གནོད་ཀྱི་ཡོད་རེད། དང་པོ་དེ་བ་ལ་རིན་པོ་ཆེ་གིས་གསུང་གི་འདུག་རིན་པོ་ཆེ་གིས་ག་གསུང་གི་འདུག་ལབ་ན། ཨ་ལས་གཙོ་བོ་འདི་ང་རང་ཚོ་བོད་སྤྱི་པ་དེ་ཡ་སྔོན་ལ་བཞག་དགོས་རེད། སོ་སོ་ཆོལ་ཁ་དང་ཆོས་ལུགས་དང་ཆོས་རིག་ལབ་ཡ་དེ་ཚོ་གང་ག་ཕྱིས་སུ་བཞག་དགོས་རེད་ལབ་གསུང་གི་འདུག་འོ་དེ་འདྲའི་གི་ང་ཚོ་གོ་བ་དེ་ལེན་ཤེས་ན་ཡག་པོ་ཡོད་རེད། ག་ལབ་ན་དེ་ང་ཚོ་རྩ་དོན་ཐུག་བསྡད་ཡོད་རེད། ད་རྩ་དོན་ལ། འོ་འདི་ཡིན་དུས་སྒང་ལ་ཁྱོད་རང་གི་ཕྱོགས་གཅིག་ནས་བཤད་ཡ་དེ་ལ་ག་རེ་བཤད་གི་འདུག་ལབ་ན། ད་སྲིད་སྐྱོང་སྤེན་པ་ཚེ་རིང་དང་ཁོང་ཚོ་ད་བོད་མི་སྒྲིག་འཛུགས་ནང་ལ་ཡོད་པའི་འདི་ཚོ་གིས་ཨ་ནི་རྐང་བཙུགས་ནས་དོལ་རྒྱལ་གྱི་ཨ་ནི་སྣ་ཁུག་ལ་མཛུབ་གུ་བཙུགས་ས་ཅིག་བཟོས་བཞག་གི་ཡོད་རེད་ཟེར་ནས། དོལ་རྒྱལ་གྱི་སྣ་ཁུག་ལ་མཛུབ་གུ་བཙུགས་ཡག་གི་ལམ་ཁ་ཅིག་བཟོས་བཞག་ཡག་གི་ག་ལབ་དགོས་རེད། གཞི་རྩ་ཁོ་རང་མི་འདུག་ཨེག་ཛིསི་ཁོ་རང་བྱེད་ཀྱི་མི་འདུག་ལབ་དུས་སྒང་ལ་གཞི་རྩ་ཁོ་རང་མི་འདུག་ལབ་ཡ་ཅིག་འདི་ཡིན་དུས་སྒང་ལ་ཨ་ནི་འདི་དང་འདི་འདྲ་བོ་གི་སྐད་ཆ་དེ་ཁྱོད་རང་གིས་བཤད་ནས་ངས་ཀྱི་སྔོན་མ་ཡང་བསྐྱར་2023་རང་ཡིན། 2023་གྱི་འགོ་འཛིན་དེ་བ་ལ་ངས་ཀྱི་ལོ་ལྔ་སྔ་མ་དེ་བ་ལ་ངས་ཀྱི་བཤད་པ་ཡིན། ཁ་ཤས་ཅིག་ཡོད་རེད། དོལ་རྒྱལ་ལབ་ན་དོལ་རྒྱལ་གསོལ་མཁན་ཚང་མ་གཅིག་པ་མ་རེད། མཛུབ་གུ་ལྔ་གཅིག་པ་མ་རེད། ཁ་ཤས་དངོས་གནས་ལྷག་བསམ་རྣམ་དག་ཡོད་རེད། ད་ག་རེ་བྱུང་ཡིན་ན་མགོ་མ་ཚུགས་མགོ་སྐོར་ཐེབས་ཨ་འདྲ་བྱས་ནས་འགྲོ་མཁན་དེ་འདྲ་ཡོད་རེད། དེ་ནང་ལོགས་ནས་ཁ་ཤས་ཅིག་གིས་ཁ་བཏང་གི་ཡོད་མ་རེད་ད། ཁ་བཏང་གི་ཡོད་མ་རེད་ལབ་ཀྱི་ལབ་ཀྱི་ལ། ཨ་ནི་ཁྱོད་རང་ཚོ་གི་བད་ཁོ་རང་དོལ་རྒྱལ་དེ་ཞེ་པོ་ཅིག་ཡིན་པ་ནང་བཞིན་བྱས་ནས་ཨ་ནི་ཅིག་ཨེ་ཇེན་ཌ་ཅིག་བཟོས་ཡོད་ནས་ཁྱོད་རང་ཚོ་གི་འདུག་སྤྱི་ཚོགས་ནང་ལ་ཁ་དམག་ཅིག་རྒྱག་ཡོང་དུས་སྒང་ལ་ཨ་ནི་ང་ཚོ་དེ་བ་ལ་དཀྲུག་ཤིང་དེ་འདུག་ཐེབས་ཀྱི་འདུག་ལབ་དགོས། ད་ལྟ་གངས་སེང་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ཁྲིམས་ཁང་ལ་གཏུགས་འདུག་ན་ཡང་གཏུགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་ན་ཁོ་རང་གདོང་པ་སྟོན་ནས་ངོ་ཚ་ཡ་ཅེས་མི་དགོས་འགྲོ་ཤེས་བྱས་ནས་གདོང་པ་སྟོན་ནས་མར་ཐོན་ནས་འདུག་འདི་དེ་འདྲ་བཤད་ཡིན་ཙང་ཁོ་རང་ལ་ཁྲིམས་ཁང་ལ་གཏུགས་དགོས་ཡ་ཅིག་ཆགས་པ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། མདང་དགོང་ཁ་སང་དེ་བ་ལ་ད་བླ་ཆེན་རྣམ་པ་གིས་ཨ་ནི་ག་ལབ་དགོས་རེད། ཆོས་བརྒྱུད་ཀྱི་ཚོགས་ཆེན་15་འདི་ནང་15་པ་ནང་ལོགས་ལ་ཨ་ནི་སྲིད་སྐྱོང་གིས་ག་རེ་གསུངས་སོང་ལབ་ན། སྲིད་སྐྱོང་གིས་འདི་གསུངས་སོང་། ཁྲིམས་ནང་ལ་གཏུག་ཡ་ལབ་ཡ་དེ་ཁྲིམས་ནང་ལ་གཏུག་ཡ་གཏུག་ཚད་གང་ཟག་དེ་ཐོབ་ཀྱི་རེད་ལབ་ཡ་དེ་ཡོད་མ་རེད་ད་ལབ་ནས་འདི་གོ་བ་དེ་ང་ལས་གོ་དགོས་ཀྱི་རེད་བ། འདི་ཡིན་དུས་སྒང་ལ་ཨ་ནི་དེ་འདྲས་ཡིན་དུས་སྒང་ལ་དེ་ང་ལ་གཅིག་པོ་མ་རེད། ང་ཚོ་ཚང་མ་ལ་གོ་དགོས་ཀྱི་ཡོད་རེད། འདི་འདྲས་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་སྐད་ཆ་འགའ་ཤས་ཅིག་ལ་དཀྲོག་གཏམ་སྤེལ་ནས་མར་སྤྱི་ཚོགས་ནང་ལ་སྤེལ། སྐད་ཆ་འགའ་ཤས་ཅིག་སྦས་དགོས་ས་ལ་སྦས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་ཙང་གལ་སྲིད་སྲིད་སྐྱོང་གིས་ད་གངས་སེང་ཕ་གིར་ག་ལབ་དགོས་རེད། བོད་མི་སྒྲིག་འཛུགས་ནས་གངས་སེང་ཕ་གིར་ཨོ་སི་ཀྲེ་ལི་ཡ་ལ་ཁྲིམས་ཁང་ལ་གཏུགས་འདུག་ན་གཏུགས་དགོས་ཡ་གི་རྒྱུ་མཚན་དེ་ཁོ་རང་གིས་སྤྲད་པ་རེད། ད་ཁོ་དོལ་རྒྱལ་ཡིན་དང་མེད་དེ་ཁྱོད་རང་གིས་ཁས་རྒྱག་བྱས་ནས་མར་ཐོན་ཡོང་གི་འདུག་ཨ། ང་ཚོ་ལབ་ཡ་དེ་ད་ག་རང་རེད། ནམ་ཞག་རྒྱུན་དུ་ནས་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་ག་རེ་ཡིན་དང་མེད་འདི་ཁྱོད་རང་ཚོ་སོ་སོ་གིས་མར་བཏོན་ཡོང་གི་རེད་མ་གཏོགས་ང་ཚོ་གིས་ཁྱོད་རང་རྐུ་མ་རེད་ལབ་ལབ་དགོས་ཡ་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་དུས་དང་མཉམ་དུ་ཁྱོད་རང་ཚོ་སོ་སོ་མར་ཐོན་ནས་རྐུ་མ་ང་ཡིན་ལབ་ནས་མར་ཐོན་ཡོང་གི་འདུག་ཨ། ད་གངས་སེང་གིས་བཤད་བཞག་ཡ་དེ་ང་རང་ཚོ་བོད་མི་སྒྲིག་འཛུགས་དང་བོད་པའི་སྤྱི་ཡོངས་བོད་ཕྱི་ནང་གཉིས་ཀྱི་བོད་པའི་ཚང་མ་ལ་མི་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་གངས་སེང་གིས་བཤད་བསྡད་ཡ་དེ་སྒང་ལ་ཁྱོད་རང་ཚོ་གིས་རྒྱབ་སྐྱོར་ལངས་པ་མ་ཟད་གངས་སེང་དེ་སུ་ཡིན་པ་དེ་ཁྱོད་རང་ཚོ་གི་རྣམ་པ་དེ་སྟོན་ཡོང་གི་འདུག་ཨ། དེ་ག་གཅིག་པོ་ཚད་ཀྱི་མ་རེད། གལ་སྲིད་སྲིད་སྐྱོང་དང་ཟམ་གདོང་རིན་པོ་ཆེ་གིས་དོལ་རྒྱལ་ལབ་ནས་ལབ་ད་མ་སོང་དེ་ཡིན་ན་ཡང་གལ་སྲིད་ལབ་པ་ཡིན་པ་ཡིན་ན་ཡང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་2020 ངས་ཧ་གོ་ས་ལ་2022་ནས་བྱས་ནས་ད་ལྟ་བར་དུ་དེ་ནང་ལོགས་ལ་ཁྱེད་རང་ཚོ་གི་སྦྱིན་པ་རྒྱ་མཚོ་རེད་ག་རེ་སྦྱིན་པ་ག་རེ་ལབ་ཡ་དེ་ད་འདུག་ཨ། ཁྱེད་རང་ཚོ་ཝིས་ཀོན་སིན་ལ་འོང་དེ་མི་བསད་འགྲོ་དེ་ངས་དེ་ཁོ་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཡིན་ནའི་དོལ་རྒྱལ་གྱི་ག་ས་རྗེས་འབྲང་ཅིག་ཡིན་གྱི་ཡིན་གྱི་ལ་དོལ་རྒྱལ་ནང་ལོགས་ལ་ཁོ་བསྡད་མ་ཚུགས་མཁན་ཅིག་རེད་ལབ་ཀྱི་འདུག་ཨ། ཁོ་དོལ་རྒྱལ་ནང་ལོགས་ལ་ཁྱེད་རང་ཚོ་གི་ཤུགས་ལྡན་གྱི་ག་རེ་འདི་སྐུ་འདྲ་འདྲ་བོ་འདི་གའི་བསྡུས་ནས་གསེར་དང་པེ་ཤ་དང་གང་ག་བཅོམ་མཁན་ཅིག་རེད་ལབ་ཀྱི་འདུག་ཨ། འོ་འདི་འདྲ་བོ་འདི་ཚོ་ལ་ཁྱེད་རང་ཚོ་གི་ད་ཟིན་ནས་ཁྱོད་རང་ཚོ་གི་སྐྱེལ་དགོས་ས་ཞིག་འདུག་ན་འོ་དེ་ལ་སྐྱེལ་དགོས་ཀྱི་ཡོད་རེད། ད་དམིགས་བསལ་གྱི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་བླ་མ་གྲྭ་པ་གི་འགྲིག་གི་མི་འདུག་ན་དགོན་པའི་གི་བདག་པོ་རྒྱབ། དགོན་པའི་ནང་ལོགས་ལ་དགོན་པ་གི་བླ་མ་ཡོད་རེད། བླ་མ་གི་བདག་པོ་རྒྱབ། སློབ་གྲྭ་ནང་ལོགས་ལ་གནས་སྟངས་བྱུང་པ་ཡིན་ན་སློབ་གྲྭ་གི་དགེ་རྒན་དང་ཡ་གི་སྒང་ལ་མཐོ་སློབ་ཀྱི་སྒང་ལ་བསྡད་མཁན་དེ་ཚོ་ཁོ་རང་ཚོ་གི་བདག་པོ་རྒྱབ། གཞིས་ཆགས་ས་གནས་ནང་ལོགས་ལ་ཆགས་ཀྱི་འདུག་ན་ས་གནས་ནང་ལོགས་ནས་འགོ་འཛིན་གྱི་བདག་པོ་རྒྱབ། དེ་བ་ང་རང་ཚོ་ས་གནས་ཨ་རིའི་ཡུལ་གྲུ་ག་བ་ཡོད་པ་ཡིན་ན་དེ་བ་ལ་སྤྱི་བཏང་གི་ཚོགས་པའི་གི་ཚོགས་གཙོ་གི་བདག་པོ་རྒྱབ་ལབ་ནས་ལབ་དགོས་ཡ་གི་རྒྱུ་མཚན་ཁོ་རང་ད་ག་རང་རེད་བ། ད་ཁྱོད་རང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱས་ནས་འགྲིག་གི་མི་འདུག་ལབ་ན་འགྲིག་གི་མི་འདུག་ལབ་ས་དེ་རེ་རེ་གཉིས་གཉིས་གངས་སེང་འདྲ་བོ་དང་ཨ་ནི་སྦྱིན་པ་རྒྱ་མཚོ་འདྲ་བོ་དང་ཁོ་རང་ཚོ་ཆགས་བསྡད་ཀྱི་ཡོད། ཁོ་རང་ཚོ་དེ་ཁྱོད་རང་ཚོ་དོལ་རྒྱལ་གྱི་རྗེས་འབྲང་ཅིག་ཆགས་ཀྱི་ཡོད་པ་ཡིན་ན་དེ་ཁྱོད་རང་ཚོ་གི་ཅུང་ཟད་རྒྱབ་ཡ་དང་སེམས་ཐོག་རྒྱབ་ཡ་དེ་ཁྱོད་རང་ཚོ་གི་འགན་ཆགས་ཀྱི་ཡོད་རེད་བ། དེ་གང་ག་ན་ཚ་སྐྱུག་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་ཚང་མ་ལྷིག་ཤི་འཇམ་པོ་ཡོད་ཡོད་བྱས་པའི་སྐབས་ལ་ཁྱོད་རང་ཚོ་ཡོང་ནས་འཚང་ཁ་ཤིག་ཤིག་གི་སྒང་ལ་དེ་གང་ག་བཤད་དགོས་ཡ་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་ཁྱོད་རང་ཚོ་དོལ་རྒྱལ་རྗེས་འབྲང་ཡོད་པ་ཡིན་པ་ཡིན་ན་ཁྱོད་ཚོ་ས་ཡ་2་ཡོད་ལབ་ཀྱི་འདུག་ཨ། ས་ཡ་2་དེ་གི་ནང་ལོགས་ལ་ཁྱོད་རང་ཚོ་གི་ནང་ལོགས་ནས་གོ་བ་སྤེལ་ནས་དེ་འདྲས་མ་རེད་ད་ལབ་ནས་ལབ་དགོས་ཡ་གི་རྒྱུ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་དེ་མ་ཤེས་པ་བྱས་ཁྱོད་རང་ཚོ་གི་རྐང་བཙུགས་ནས་འགྲེལ་བཤད་ལོག་པ་བརྒྱབ་ནས་ཨ་ནི་སྤྱི་ཚོགས་ནང་དཀྲུག་ཤིང་ཐེབས་ཀྱི་འདུག་ན་དཀྲུག་ཤིང་འདུག་ཐེབས་ཀྱི་ཡོད་རེད་ད་ལབ་ངས་ཁྱོད་རང་ལ་འདི་ལབ་ཡ་ཡིན། འདི་མ་ཟད་པ། ད་ཁྱེད་རང་གི་ལབ་ཀྱི་འདུག་བ། ཨ་ནི་ག་རེ་ཟ། ཆོས་སྐྱོང་སྲུང་མ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཨ་ནི་ག་རེ་པུས་མོ་ས་ལ་བཙུགས་དགོས་ཡ་འདྲ་བོ་དང་ཨེ་འདྲས་བྱེད་ཀྱི་འདུག་ལབ་ཀྱི་འདུག་དེ་ ཆོས་སྐྱོང་སྲུང་མ་གཅིག་པོ་ཚད་ཀྱི་མ་རེད་ད། ཆོས་སྐྱོང་སྲུང་མ་གཅིག་པོ་ཚད་ཀྱི་མ་རེད་དེ། ང་རང་ཚོ་སོ་སོ་ལས་ལོ་རྒན་པ་ཡིན་ཚར་བ་རྗེས་ལ་སུ་དང་སུ་ཡིན་ནའི་གུས་བརྩི་གི་རྣམ་པ་ནི་མགོ་སྒུར་སྒུར་བྱེད་ཡ་དང་། ཕྱག་འཚལ་དགོས་ཡ་དང་། དེ་འདྲའི་གང་ག་ང་རང་ཚོ་གི་འགྲོ་སྟངས་རེད། འདི་ང་རང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་གནས་སྟངས་གཅིག་པུ་ཆགས་ཀྱི་ཡོད་མ་རེད། ཁྱོད་རང་ཚོ་ཡག་པོ་ཅིག་བལྟས་པ་ཡིན་ན་ང་ཚོ་རྒྱ་གར་ནང་ལ་སྐྱེས་ནས་འཚར་ལོངས་བྱུང་རྒྱུ་རེད་བ། རྒྱ་གར་བལ་ཡུལ་དང་དེ་བ་ལ་སྐྱེས་ནས་འཚར་ལོངས་བྱུང་རྒྱུ་རེད་བ། དེའི་ནང་ལོགས་ལ་བལྟས་པ་ཡིན་ན་རྒྱ་གར་དེ་ཚོ་ཡིན་པ་ཡིན་ནའི་འདུག་ཕྱག་འཚལ་གྱི་ཡོད་རེད། ད་སོ་སོ་གི་རྒན་པ་ལ་ཕྱག་འཚལ་གྱི་ཡོད་རེད། དེ་ད་དུང་ང་རང་ཚོ་གི་བོད་པའི་གི་ནང་ལོགས་ལ་ཡོད་མ་རེད། སོ་སོ་གི་རྒན་པ་དང་ཕ་མ་ལ་ཕྱག་འཚལ་ཡ་གི་དེ་ག་རེ་ཟ། བྱེད་སྟངས་དེ་ཡོད་མ་རེད་མ་གཏོགས། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་དམག་མི་དེ་ཚོ་ག་རེ་ཟ་ཆུ་ཊི་སླེབས་ནས་ཕར་ནང་ལོག་འགྲོ་དུས། ག་རེ་ཟ་དམག་ཁང་ལ་ལོག་འགྲོ་དུས་སྒང་ལ་སོ་སོ་ཨ་མ་ལ་ཕྱག་འཚལ་འགྲོ་གི་ཡོད་རེད། ཕ་མ་ལ་ཕྱག་འཚལ་འགྲོ་གི་ཡོད་རེད། སོ་སོ་གི་རྒན་པ་གང་ག་རྐང་པ་འཐུང་འགྲོ་གི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། བྲ་མིན་ལ་ངས་རིག་རྒྱུ་ཅིག་ཡོད་རེད། དེ་རིག་རྒྱུ་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་ཕོ་ཁྱོ་ག་ཁྱོ་ག་དེ་ཚོ་ལ་ང་ཚོ་གི་རྐང་པ་དང་གཟུགས་པོ་ལག་པ་ཐུག་ཙམ་ཅིག་ཐུག་སོང་ན་ཁོ་ཚོ་གི་ལམ་སང་ཚུར་སྒང་ལ་ཕྱག་འཚལ་གི་རེད། དེ་འཚལ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། དེ་གུས་བརྩི་གི་རྣམ་པ་གཅིག་པོ་མ་རེད་ད། མི་ཕར་ཕྱོགས་ལ་གུས་བརྩི་གཅིག་པོ་མ་རེད་ད། སོ་སོ་ལ་གུས་བརྩི་གི་རྣམ་པ་རེད་ད། དེ་ཁྱོད་རང་ཚོ་ཧ་གོ་དགོས་རེད། དེ་འདྲའི་གི་ཨ་ནི་ག་ས་དམངས་གཙོ་གི་སྤྱི་ཚོགས་ནང་ལ་ཡོད། དམངས་གཙོ་གི་འཛམ་བུ་གླིང་ནང་ལ་ཡོད་ལབ་ནས་ག་རེ་བཤད་བཤད་དང་ག་རེ་ཐུག་ཐུག་འགྲོ་གི་ཡོད་མ་རེད། དེའི་རྐྱེན་གྱིས་ancient wisdom ལབ་ཞིག་འདུག་ཨ། Ancient wisdom དེ་གལ་ཆེན་པོ་དེ་དང་གནད་འགག་ཆེན་པོ་དེ་དེ་ལ་ཐུག་གི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད་ད། ག་ལབ་དགོས་རེད། ད་ད་ལྟ་ངས་ལབ་ཡ་དེ། ཨ་ནི་འདི་འདྲའི་བྱས་ཡིན་དུས་སྒང་ལ་གལ་སྲིད་གནས་ཆུང་ཆེན་པོ་ལ་ཡིན་པ་ཡིན་ནའི་ང་རང་ཚོ་གི་གུས་བརྩི་དང་མཉམ་དུ་བྱེད་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་ང་རང་ཚོ་རྩ་དོན་ལ་ཕན་གྱི་ཡོད་ཡིན་ཙང་ང་རང་ཚོ། འདི་གནས་ཆུང་ལ་པུས་མོ་བཙུགས་དགོས་ན་རེད། གནས་ཆུང་ལ་ཕྱག་འཚལ་དགོས་ན་རེད། ག་རེ་བྱེད་དགོས་ན་རེད། ང་རང་ཚོ་གི་སྲུང་སྐྱོབ་ཀྱི་ཆེད་དུ་ཡིན་དུས་སྒང་ལ་དེ་ང་རང་ཚོ་གི་ཆེད་དུ་རེད་ད། དེ་གནས་ཆུང་ཁོ་རང་གི་ཆེད་དུ་མ་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་ལས་ད་རིང་ང་ཚོ་གི་བརྟན་བཞུགས་ཕུལ་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་བརྟན་བཞུགས་ཕུལ་ཡ་དེ་དེ་ང་རང་ཚོ་གི་ཆེད་དུ་རེད། ང་རང་ཚོ་གི་མ་འོངས་པ་དེ་བུང་འགྲོ་གི་འདུག་ང་རང་ཚོ་གི་མ་འོངས་པ་དེ་ནག་ཁུང་ནང་ལ་ཐིམ་འགྲོ་ས་རེད་བསམ་ནས་དེ་གི་སེམས་ཁྲལ་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་ནས་ཨ་ནི། སྐུ་ཚེ་རིང་པོ་བཞུགས་རོགས་གྱིས་དང་། ཨ་ནི་ད་འདོད་ཡིན་ནའི་མ་འོངས་པ་ལ་ད་མི་ཌི་ཡ་ནང་ཁ་ནང་ལོགས་ལ་བཤད་བསྡད་ཡ་དེ། ཨ་ནི་ཡང་སྲིད་ཕེབས་རོགས་གྱིས་དང་། ཡང་སྲིད་ཕེབས་ས་དེ་ང་རང་ཚོ་བོད་པའི་ནང་ལོགས་ཕེབས་རོགས་གྱིས་དང་ལབ་ནས་ཨ་ནི་སྨོན་ལམ་དང་ཞུ་བ་རྒྱག་དགོས་ཡ་དེ་རྒྱུ་མཚན་འདིར་ཐུག་གི་ཡོད་རེད་བ། དེ་ང་རང་ཚོ་ཆེད་དུ་རེད་མ་གཏོགས་དེ་རྒྱལ་བ་རིན་པོ་ཆེ་ཁོང་རའི་ཆེད་དུ་གཅིག་པུ་མ་རེད་ད། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་རང་དབང་ཐོབ་རྒྱུ་རེད། རང་དབང་ཐོབ་རྒྱུ། ཧ་གོ་གི་ཡོད་ན། འདི་ཡིན་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འགའ་ཤས་ཅིག་གི་དམངས་གཙོ་ནང་ལ་ཡོད་པའི་གི་སྐད་ཆ་སྒང་ནས་གང་བྱུང་མང་བྱུང་ཅིག་བཤད་བཞག་དུས་སྒང་ལ་འདི་ཏག་ཏག་བསྡད་གི་མི་འདུག་ལབ་པའི་སྐད་ཆ་ཅིག་རེད། འདི་ཆགས་ཡོད་རེད། ད་ཨ་ད་ཁྱེད་རང་ཚོ་གི་དོལ་རྒྱལ་གྱི་སྒང་ལ་ཤུགས་རྒྱག་གི་ཡོད་པའི་གི་རྣམ་པ་ཅིག་སྟོན་གི་འདུག་བ། དོལ་རྒྱལ་འདྲ་བོ་ཅིག་ཡིན་པ་ཡིན་ན། དོལ་རྒྱལ་གྱི་ག་ས་ཤུགས་ལྡན་ལབ་ཡ་དེ་ཡིན་པ་ཡིན་ན། ཁོ་ཁྱེད་རང་ཚོ་གི་གསོད་ཐུབ་ཡ་གི་སྐད་ཆ་མ་རེད། དེ་དངོས་གནས་བྱས་ན་བླ་མ་གི་རྒྱལ་བ་རིན་པོ་ཆེ་ཁོང་རང་རང་གིས་གསུངས་ཡོད་རེད། བླ་མ་གི་གཡོག་བཀོལ་གི་ཡོད་རེད། ཧ་གོ་གི་ཡོད་ན། བླ་མ་གི་གཡོག་བཀོལ་གི་ཡོད་རེད། དེ་གཡོག་བཀོལ་ཐུབ་ཡ་ལ་རྟོགས་པ་དགོས་གི་ཡོད་རེད། རྟོགས་པ་དེ་མེད་པ་ཡིན་ན་དེ་གཡོག་བཀོལ་ཐུབ་གི་མ་རེད། འོ་དེ་ཡིན་ཙང་དེ་ང་རང་ཚོ་ཚང་མས་གི་བྱས་ནས་འགྲོ་བསྡད་དགོས་ཡ་དེ་ཆགས་ཀྱི་ཡོད་མ་རེད་ལབ་དགོས་རྒྱུ་མཚན་དེ་རེད། དེ་ཡིན་དུས་སྒང་ལ་དེ་ང་རང་ཚོ་གི་བསྟན་པ་ལ་གནོད་ཀྱི་འདུག་ན་གནོད་ཀྱི་ཡོད་རེད་ལབ་ནས་དེ་ཅིག་སྐབས་གཅིག་ལ་གསུངས་པ་རེད། ད་རིང་གི་ཉིན་མོ་ལ་དེ་གི་དོལ་རྒྱལ་ཤུགས་ལྡན་གྱི་བསྟན་པ་བསྣུབ་ཐུབ་ཡ་གི་འདི་ལ་ཡོད་མ་རེད། སྟོབས་ལ་ཡོད་མ་རེད། འདི་སྟོབས་ལ་མེད་དུས་སྒང་ལ་ད་ཁྱོད་དང་ཁྱོད་འདྲ་བོ་དེ་ཚོ་འགའ་ཤས་ཅིག་གིས་དོལ་རྒྱལ་དང་དོལ་རྒྱལ་ལབ་ནས་ཨུ་ཚུགས་ལྐུགས་པའི་ཨུ་ཚུགས་ཅིག་རྒྱག་འགྲོ་བཞག་དུས་སྒང་ལ་དེ་ཁྱོད་རང་ཚོ་སྟོན་གྱི་ཡོད་ན་སྟོན་ལབ་ནས་ལབ་དགོས་རྒྱུ་མཚན་འདི་རེད། ག་ལ་ཁྱོད་རང་ཚོ་གི་གཡོག་ནས་བཀོལ་ཐུབ་ཀྱི་མ་རེད་རོ། ཨ་ནི་ཁྱོད་རང་ཚོ་གི་ད་ག་ཚོད་རྨོངས་དད་འདྲ་བོ་ཅིག་བྱས་ནས་སོ་སོ་ཡོད་བཞག་པའི་གི་སྤྱན་རས་གཟིགས་སྐུ་ཤ་ལེན་པ་ལ་རྒྱབ་གཏོད། ཨ་ནི་སྡུག་རེ་ངན་ཚད་བཤད་བྱས་ནས་སོ་སོ་གི་བྱེད་པ་པོ་བྱ་བ་འདི་སྡུག་ཅག་བཟོ་གི་ཡོད་རེད་མ་གཏོགས་དེ་ཁྱོད་རང་ཚོ་སོ་སོ་ལ་གནོད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ནམ་ཞག་རྒྱུན་དུ་ནས་གསུང་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། གལ་སྲིད་ཁྱོད་རང་ཚོ་དེ་འདྲའི་བྱེད་ཀྱི་བྱེད་ཀྱི་ལ་སྨོན་ལམ་ལོག་པ་ཅིག་བརྒྱབ་ནས་ང་རྩ་ལ་ཆོས་ཞུ་ག་ཡོང་པ་ཡིན་ན་དེ་ཁྱོད་རང་ཚོ་ལ་གནོད་ཀྱི་རེད་ད་ལབ་ནས་དེ་རྒྱལ་བ་རིན་པོ་ཆེ་གིས་གཙང་བཤད་བཏང་ཚར་བ་རེད། དེ་ཁྱོད་རང་ཚོ་ལ་རང་གནོད་ཀྱི་རེད་མ་གཏོགས་ང་ལ་གནོད་ཡ་དེ་འདྲ་ཡོད་མ་རེད་ད། ག་ལ་ཁོ་རའི་རྟོགས་པ་ཡོད་རྒྱུ་རེད། ཁོ་རའི་ག་ས་རང་དབང་ཐོབ་རྒྱུ་གི་འདི་རེད། འདི་ཡིན་དུས་སྒང་ལ་ཁོ་རའི་ལ་རང་དབང་ཡོད་དུས་སྒང་ལ་ཁོ་རའི་ གི་ག་རེ་ཡིན་ནའི་བྱེད་ཐུབ་ཀྱི་རེད། དེ་ཡིན་ནའི་ཁྱོད་དང་ང་འདྲ་བོ་དེ་ཚོ་བྱེད་ཐུབ་ཀྱི་རེད་པས། ཐུབ་ཀྱི་མ་རེད་བ། དེ་ཡིན་ཙང་དེ་བཞག་དགོས་ཀྱི་འདུག་ན་བཞག་དགོས་ཀྱི་འདུག་ལབ་ནས་ལབ་གསུངས་པ་རེད་སྐབས་གཅིག་ལ། ད་ཁྱོད་རང་ཚོ་གི་དེ་བཞག་གི་མེད། དེ་ཞེ་པོ་དགའ་ཡིན། གཉིས་དགའ་ཡིན། གསུམ་དགའ་ཡིན་ལབ་ནས་ཞེ་པོ་ཅིག་བྱེད་ཀྱི་ཡིན་ལབ་པ་ཡིན་ན། དེ་ཁྱོད་རང་ཚོ་གིས་བྱས་པ་ཡིན་ནའི་སྙིང་རྗེ་གི་ཡུལ་ལ་བཏང་བཞག་ཡ་རེད་མ་གཏོགས། བྱམས་པ་སྒོམ་ནས་བཞག་ཡ་རེད་མ་གཏོགས། བྱེད་ཐབས་མེད་ལབ་དགོས་འདི་གི་རེད། ཐ་མ་ཐ་ཤུ་ལ་ཁྱོད་རང་ཚོ་ཤི་བ་ཡིན་ན་རེད། དེ་གི་བར་ལ་ཐག་པ་བཏགས་འགྲོ་བ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་རེད། དེ་ཁྱོད་རང་གི་བྱེད་བྱ་དེ། ཁྱོད་རང་གི་ལས་རྒྱུ་འབྲས་དེ་ཁྱོད་རང་གིས་འཁྱེར་ནས་འགྲོ་གི་ཡོད་ཡིན་ཙང་། འདི་བྱས་ནས་སྙིང་རྗེ་གི་ཡུལ་ལ་བྱམས་པ་སྒོམ་ནས་བཞག་དགོས་ཡ་རེད་ལབ་ནས་གསུང་དགོས་ཡ་གི་རྒྱུ་མཚན་འདི་ལ་ཐུག་གི་ཡོད་རེད་ད། དེ་འདི་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་ད་ཁྱེད་རང་ཚོ་གི་ད་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་འདི་འདྲའི་འདྲ་བོ་ཅིག་ཁྱེད་རང་ཚོ་གི་པི་ལེ་བྱས་ནས་བཏང་བཏང་ཞིག་གི་འདུག་བ། ཁྱེད་རང་ཚོ་ཞེ་དྲག་ཐག་རིང་པོ་ལྟ་དགོས་མ་རེད། དེ་ག་གི་བི་ཌི་ཡོ་དེ་པི་ལེ་བྱས་ནས་ཁྱེད་རང་ཚོ་གི་ཡང་སེ་ཡང་སེ་བཏང་ཚར་བའི་རྗེས་ལ་ད་ག་རང་ནས་གོ་ངེས་ཅིག་ཡིན་པ་ཡིན་ན། གོ་བ་གོ་ཐུབ་ཀྱི་རེད། ད་ག་རང་ངས་སྔོན་མ་ཡང་སྟོན་པ་ཡིན། ཁྱེད་རང་ཚོ་ལ་ད་ལྟ་ཡང་སྟོན་གྱི་ཡོད། འདི་གཟིགས་རོགས་གྱིས། བུ་གཅིག་གིས་ད་བླ་མ་འགའ་ཞིག་གསུངས་ཡ། འཇམ་མགོན་རྒྱལ་བའི་བསྟན་སྲུང་ཆེན་ཞེས་གསུངས་ཏེ། དེ་ཡང་ཕལ་ཆེར་གཞུང་གོང་འོག་ཚང་མ་འགྲིག་ནས་བསྡད་པ་ཡིན། དེ་ཕལ་ཆེར་གྲགས་ཆེ་བ་ཁས་བླངས་རུང་གི་མ་རེད། ས་དེ་འདྲ་ཡིན། ང་རང་ཚོ་སྐབས་རེ་བོད་ནང་ལོགས་ལ་ཡ་ང་རང་ཚོ་ཅིག་ཆོས་པ་ནང་ཚ་ཡ་ཐུག་རྒྱབ་རིགས་སོགས་དེ་འདྲ་ཁོ་ཏོག་ཏོག་ཡོང་བསྡད་ཀྱི་ཡོད་རེད། དེའི་ཆབ་སྲིད་མི་འདུག་པ། དེའི་དེ་སྤྱོད་འཇུག་གི་དཔེ་ཆ་དེ་བསྟན་བྱས་དེའི་མདུན་ལ་ཡ་ཨེ་ནི། ག་ས་ཨེ་ནི། ག་ས་ཨེ་ནི། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་དང་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་བདག་ལ་བྱིན་ཟེར་ནས། འོ་ད་དེའི་ནང་ལ་ཅིག་གིས་སྡང་བའི་དགྲ་དང་གནོད་པའི་བགེགས་ཟེར་ཁྱོན་ནས་མི་འདུག་ག། མཐའ་གཅིག་ཏུ་བརྩེ་བ་བྱ་ཞིག་དང་མཐའ་གཅིག་ཏུ་ཕན་བདེ་སྒྲུབ་ཡ་ཞིག་མ་གཏོགས་མི་འདུག་ག། བྱས་ཙང་ཀ། ཡང་སྐབས་རེ་ང་རེ་དེ་འདྲ་དྲན་ཡོང་གི། དེ་ངས་ཤུགས་ལྡན་སྐོར་དམ་དྲག་སྐོར་བྱས་པ་རེད། ད་འདི་ཚིགས་བཅད་འདི་བསམ་བློ་བཏང་ཡོང་དུས་ད་དེ་བརྩེ་བ་བྱེད་ས། དེ་དང་ཅིག་མཐའ་གཅིག་ཏུ་བོད་ཀྱི་བྱམས་བརྩེ་དགོངས་སུ་རེད་མ་གཏོགས། དེའི་ཅིག་གི་བསྟན་པ་ལ་གནོད་མཁན་ཅིག་རེད་ཟེར་སོགས་དེ་འདྲ་གི་ཨ་ནི་རྒྱུ་མཚན་ཕྲ་མོ་ཅིག་ལ་བརྟེན་ནས་ཨ་ནི་ཅིག་ཏོག་ཙམ་བོད་ཀྱི་སེམས་ཐག་རིང་སུ་བསྡད་པ་ཡིན་ན་ཕལ་ཆེར་དེ་ནོར་རེད་ཤག། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དངོས་གནས་དྲང་གནས་ད་སྤྱོད་འཇུག་གི་གཞུང་ནས་གསུངས་བཞག་པ་དེ་ཚོ་བྱེད་དུ་བསམ་དང་། ད་སེམས་ཅན་ཚང་མ་ལ་ཡ་ད་བྱམས་བརྩེ་སྒོམ་ཡ་ཅིག། ད་དེ་ཚེ་འདི་གཅིག་པོ་མ་ཡིན་པ་ཚེ་རབས་ནས་ཚེ་རབས་མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་དུ་ད་བྱང་ཆུབ་སེམས་སྒོམ་ཡ། དེ་འདྲས་ཅིག་རེད། སོ་དེ་ཡིན་དུས་གང་ལ་ད་རྒྱལ་བ་རིན་པོ་ཆེ་གི་གསུང་དེ་དེ་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ལབ་ན། དབུ་མའི་ལམ་གསུང་གི་ཡོད་རེད། དབུ་མའི་ལམ་གྱི་ལྟ་བ་གསུང་གི་ཡོད་རེད་བ། དེ་ཡིན་དུས་གང་ལ་ཁྱེད་རང་ཚོ་གི་དེ་སྐད་ཆ་དེ་གོ་ཤེས་དགོས་ཀྱི་ཡོད་རེད། སོ་ད་རང་ག་ས་གངས་སེང་གི་བཤད་ནས་འགྲོ་བསྡད་དེ་ཞེ་པོ་ཅིག་རང་བཙན་དང་རང་བཙན་ལ་བཤད་ཀྱི་འདུག་ཨ། ཁོ་རང་བཙན་བཤད་ནས་འགྲོ་བསྡད་མཁན་དེ་གིས་ག་རེ་དང་ག་རེ་བཤད་ཀྱི་འདུག། དེ་གི་སྒང་ལ་རྒྱབ་ལ་ཁྱོད་རང་ཚོ་གི་དཔུང་བསྒྲིགས་ནས་ཡོང་གི་འདུག་ཨ། འོ་དེ་དཔུང་དེ་བསྒྲིགས་ནས་ཡོང་ཚར་བའི་རྗེས་ལ་ཁྱོད་རང་ཚོ་ཚང་མ་ལྟ་བ་ལངས་ཕྱོགས་དེ་འདྲ་པོ་འདྲ་པོ་ཡིན་པ་དེ་རྟགས་སྟོན་གི་འདུག་ཨ། དེ་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་འདུག། ཚང་མ་ལ་གཅིག་པའི་གཅིག་མཉམ། ཨ་ནི་དེ་སྒང་ལ་ལྷ་དང་ལྷ་མ་ཡིན་དང་སུ་དང་སུ་དཀྱིལ་མ་ལ་ཡོད། བར་སྣང་དཀྱིལ་ལ་སུ་དང་སུ་ཡོད་པ་ཡིན་ན་ཚང་མ་ལ་གཅིག་པ་གི་འདུ་ཤེས་སྒང་ལ་དགྲ་ཡོད་ཅེས་ཡོད་མ་རེད། དགྲ་ཟེར་མཁན་དེ་ཡོད་མ་རེད། ཚང་མ་གཅིག་པ་ཡིན་དུས་སྒང་ལ་དེ་སྒང་ལ་མཉམ་དུ་ང་ཚོ་འདུག་བྱས་ནས་སྙིང་རྗེ་གི་སྒང་ནས་སྒོམ་འགྲོ་ཡ་རེད་མ་གཏོགས་ཇི་ལྟར་འདི་ལ་ཡི་ལྷག་ཡོད་མ་རེད་ལབ་གསུངས་ཡོང་དུས་སྒང་ལ་དེ་ང་ཚོ་གི་གོ་ཤེས་དགོས་ཀྱི་ཡོད་རེད། དེ་དབུ་མའི་ལམ་གྱི་ལྟ་བ་དེ་གསུང་གི་ཡོད་རེད། ད་ཁྱོད་རང་ཚོ་རེད་བ། ངས་ནམ་ཞག་རྒྱུན་དུ་ལབ་ཀྱི་ར་བ་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་བློ་བཟང་སེང་གེ་སླེབས་ན་སླེབས། སྲིད་སྐྱོང་སྤེན་པ་ཚེ་རིང་སླེབས་ན་སླེབས། ཁྱོད་རང་ཚོ་དགག་པ་རྒྱག་རྐྱང་རེད། དེ་ཡིན་དུས་སྒང་ལ་ཁྱོད་རང་ཚོ་གི་སོ་སོ་གི་ལྟ་བ་ལ་ནོར་ཡོད་རེད་མ་གཏོགས་དེ་ག་རེ་ལབ་དགོས་རེད། ཁྱོད་རང་ཚོ་དངོས་གནས་རང་བཙན་ལ་དགའ་དྲགས། རང་བཙན་གྱི་དོན་དག་ལ་ཤི་ཐུབ་དེ་འདྲས་དེ་འདྲས་མ་རེད་བ། དེ་ཡིན་དུས་སྒང་ལ་ཁྱོད་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད། སོ་སོ་གི་བྱེད་བྱ་ལ། འདི་བསམ་བློ་ཡག་པོ་ཅིག་ཁྱེད་རང་ཚོ་གི་འདི་ཅིག་བཏང་དགོས་ཀྱི་འདུག། དེ་ག་གཅིག་པུ་ཚིག་མར་ཁྱེད་རང་ལབ་ཀྱི་འདུག་བ། ཚུར་སྒང་ལ་གུས་བརྩི་མེད་པ་ཡིན་ན། བརྩི་བཀུར་མེད་པ་ཡིན་ན་ཕར་སྒང་ལ་བརྩི་བཀུར་ཅི་ཡང་བྱེད་ཀྱི་མེད་ལབ་ཀྱི་འདུག་བ། དབུ་མའི་ལམ་ལ་ནི་གསུངས་ཚར་བའི་གི་ཉིན་མོ་ནས་བྱས་ནས། དེའི་འོག་ལ་ཁྱོད་རང་ཚོ་འདུས་ཚར་བ་རེད། ད་གལ་སྲིད་ཁྱོད་རང་ཚོ་མ་ལབ་རང་ལབ་རེད་འདུག་བ། ཁྱོད་རང་ཨ་ནི་བཀྲ་ཤིས་དོན་གྲུབ་ཁྱོད་རང་ཨ་ནི་བད་སྐོར་དོ་གལ་གི་ཅི་ཅི་ཡིན། ཨ་ནི་ག་རེ་ཁྱོད་རང་ཚོ་ས་ཡ་གཉིས་ཡིན་ན་ཅི་ཡོད་ལབ་ཀྱི་འདུག་བ། འོ་ཁྱོད་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ཉི་མ། རྒྱལ་བ་རིན་པོ་ཆེ་གིས་ཉི་མ་དང་པོ་ནས་དབུ་མའི་ལམ་ལ་ནི་གསུངས་ཚར་བའི་གི་ཉིན་མོ་ནས་བྱས་ནས་ཁྱོད་རང་ཚོ་དེའི་འོག་ལ་འདུས་ཚར་བ་རེད། འདུས་ཀྱི་འདུས་ཀྱི་ལ་ད་དུང་ཁྱོད་རང་ཚོ་གི་ཤོང་གི་མི་འདུག་འདྲ་བོ་བྱས་ནས། ཨ་ནི་ཁྱོད་རང་ཚོ་དེ་ཞེ་པོ་ཡིན། སྐབས་རེ་སྐབས་རེ་ལ་རང་བཙན་ཁ་ལ་འཁྱེར་ནས་འགྲོ་ཡ་འདྲ་བོ། སྐབས་རེ་སྐབས་རེ་རྒྱ་མི་ལ་བཀོལ་ཡ་འདྲ་བོ་རྐྱང་རྐྱང་བྱས། སྐབས་རེ་སྐབས་རེ་སོ་སོ་གི་བོད་མི་སྒྲིག་འཛུགས་ལ་སྐྱོན་འཛུགས་རྐྱང་རྐྱང་བྱས། ཨ་ནི་དེ་འདྲའི་རྐྱང་རྐྱང་བྱས་ཡོང་དུས་སྒང་ལ་དེ་ཁྱོད་རང་ཚོ་དེ་སྨོན་ལམ་ལོག་པ་ཆགས་ཀྱི་འདུག་དང་མི་འདུག། ད་ཁྱོད་རང་ཚོ་གི་སྟོན་བསྡད་ཡ་གི་དེ་དོལ་རྒྱལ་གི་དེ་གི་ནུས་པ་ཡོད་ན་རེད་མེད་ན་རེད། ད་ཁྱོད་རང་ཚོ་ནང་ལོགས་ལ་བད་ཁོ་རང་འདི་འཛུལ་ནས་ཡོང་ནས། ཨ་ནི་བད་ཁོ་རང་ཅིག་འཚང་ཁ་འདྲ་བོ་ཞེ་པོ་ཅིག་རྒྱག་ཡོང་གི་འདུག་ཨ། ད་ད་རིང་གི་ཉིན་མོ་ལ་དེ་བསྟན་དར་བླ་ཆེན་གྱི་ཆོས་བརྒྱུད་ཀྱི་ཚོགས་ཆེན་འདི་ནང་ལོགས་ལ་ཁྱེད་རང་ཚོ་སྐོར་ལ་བཤད་མཁན་སུ་གང་ཅིག་མི་འདུག་དེ་ད་འདོད་ཡིན་ནའི་བཤད་སོང་། ཞེ་པོ་ག་བྱས་སོང་མདོག་མདོག་བྱས་ནས་ཁྱེད་རང་ཚོ་བཤད་ཡོང་གི་འདུག་ཨ། དེ་གི་ཁྱེད་རང་ཚོ་སོ་སོ་གི་ནང་ལོགས་ལ་མ་འོངས་པའི་གི་སྤུ་གུ་འདི་ཚོ་གི་ཨམ་ཅོག་ནང་ལོགས་ལ་ཁྱེད་རང་ཚོ་གི་གོ་བ་ལོག་པ་ཅིག་སྤེལ་གི་ཡོད་མ་གཏོགས་ཕན་ཐོགས་པ་ཅིག་ཅིག་བྱེད་གི་ཡོད་མ་རེད་ལབ་ནས། དེ་ག་གཅིག་པུ་ཚིག་མ་རེད། ཁྱེད་རང་གི་ཐ་མ་ཐ་ཤུ་དེ་བ་ལ་ག་རེ་ལབ་སོང་ལབ་ན། ད་རྒྱལ་བ་རིན་པོ་ཆེ་ལགས་ལ། ད་ག་ས་ངེད་ཀྱི་ཚིག་འདི་ད་བོད་ཤེས་ཀྱི་མི་འདུག་དེ་ཡིན་ན་ཡང་ཁྱེད་རང་གི་ལབ་ཡག་འདི་དང་ད་པད་མ་འབྱུང་གནས་ལབ་མཁན་འདི་གི་ལབ་ཡག་འདི་གཅིག་པ་གཅིག་རྐྱང་རེད་བ། སྔོན་མ་པད་མ་འབྱུང་གནས་ལབ་མཁན་དེ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་གཡས་གཡོན་ལ་མི་ལོ་རིང་པོ་ཅིག་འགྲོ་སོང་བཏང་ཡིན་ལབ་ཀྱི་ཡོད་རེད། ཐ་མ་ཐ་ཤུ་ལ་ཁོས་ཨ་ཧ་མོ་མེན་ཊི་ནང་ལ་ཁོས་ག་རེ་བཤད་དེ་མ་བཤད་འདི་ནང་ལོགས་ནས་ད་ང་ཚོ་གོ་ཡ་བྱུང་སོང་ཨ། ཁོ་གི་དམ་ཚིག་འདི་བརྟན་པོ་ག་ཚོད་ཅིག་འདུག་ཁོ་མི་ཁོ་རང་རང་བརྟན་ལྷོད་ག་ཚོད་ཅིག་འདུག་མི་འདུག་དེ་ང་རང་ཚོ་གི་མཐོང་ཡ་བྱུང་སོང་ཨ། དེ་གང་ག་ཁྱོད་རང་ཚོ་གི་ད་རིང་ཁྱེར་ནས་ཡོང་གི་འདུག་བ། ཁྱོད་རང་ཚོ་གི་ལས་ཀ་ཁོ་རང་དེ་ག་རང་རེད། སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་ཅིག་ག་བ་ལ་རག་གི་འདུག་འདི་གང་ག་ཡར་འགྲོ་ནས་ཁྱེར་ནས་ཡོང་ནས་ཨ་ནི། བེད་སྤྱོད་ལོག་པ་བཏང་གི་ཡོད། དེ་རྐྱེན་གྱིས་ཁ་སང་སྔོན་མ་ཉི་མ་ཁ་ཤས་ཅིག་གི་སྔོན་ལ་གངས་སེང་གིས་ང་ལ་ཚུར་མེ་སེན་ཇར་ནང་བྲིས་ཀྱི་འདུག་བ། རྒྱབ་སྐྱོར་ཡོད་ལབ། ག་རེ་ལ་རྒྱབ་སྐྱོར་ཡོད། ག་རེ་དོན་དག་ལ་རྒྱབ་སྐྱོར་ཡོད། ཁྱོད་རང་ཚོ་དེ་ཏོག་ཙམ་འགྲིག་གི་མི་འདུག་བསམ་ཡ་དེ་དངོས་གནས་ཀྱི་བསམ་བློ་ཡག་པོ་བཏང་ནས་སོ་སོ་གི་སྤྱོད་པ་ལ་དཔྱད་པ་བྱས་ནས་བཤད་ཡོད་ན་འགྲིག་གི་ཡོད་རེད་བ། དེ་བྱས་མེད་པ་ལ་ད་ག་ཚོད་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་དཀྲུག་མཁན་ཅིག་འདུག་བསམ་ན་དེ་བ་དེ་བ་ལ་ཨ་ནི་ཤོར་ནས་ཨ་ནི་དེ་ཚོ་གང་ག་ཡར་རུག་ཡོང་གི་ཡོད་རེད། ད་ཁྱོད་རང་ཚོ་གི་རི་ཀུ་རུཊ་མེན་ཊི་ལབ་ནས་མི་ཡར་བསྡུ་རུབ་བྱེད་ཀྱི་ཡོད་ལབ་ཀྱི་འདུག་མི་བསྡུ་རུབ་བྱེད་དེ་ཁྱེད་རང་ཚོ་དེ་འདྲ་རེད་འདུག་བ། དེ་བྱས་ནས་ང་རང་ཚོ་བོད་པའི་མི་བོད་སྐད་རྒྱབ་མཁན་དང་བོད་པ་ཡིན་ཚར་བ་དང་སུ་དང་སུ་ཡིན་པ་ཡིན་ན་རོ། སྤྲེལ་སྤྲེལ་འགྲོ་རྒྱུ་དང་མ་འགྲོ་རྒྱུ་དང་སུ་དང་སུ་ཡིན་པ་ཡིན་ན་ང་རང་ཚོ་གི་བསམ་བློ་འདི་བཏང་དགོས་ཡོད་རེད་ད། མཐའ་མ་མཐའ་ཤུག་འདི་རྩ་དོན་སྒང་ལ་གནས་ཀྱི་འདུག་རྩ་དོན་ལབ་དུས་སྒང་ལ་ང་རང་ཚོ་གི་འབྱུང་ཁུངས་སྒང་ལ་གནས་ཀྱི་འདུག་དེ་ང་རང་ཚོ་གི་འབྱུང་ཁུངས་དེ་རྩ་ཆེ་གི་འདུག་དང་མི་འདུག་འདི་སོ་སོ་ལ་སྐད་ཆ་དྲི་ཡ་རེད། དེ་རྒྱལ་བ་རིན་པོ་ཆེ་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་གཅིག་པོ་ལ་གནས་ཀྱི་ཡོད་མ་རེད། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་མི་ཁ་ཤས་ཅིག་གིས་གཅིག་པོ་གདོང་པ་བསྲུངས་ནས་གདོང་པ་ཁོ་རང་ཚོ་ལ་གཅིག་པོ་གནས་ཀྱི་ཡོད་མ་རེད། དེ་ཁྱོད་རང་ང་ཚོ་ཚང་མ་རེ་རེ་གཉིས་གཉིས་སྒང་ཐུག་ཡོང་དུས་སྒང་དེ་ང་རང་ཚོ་ཚང་མ་གི་སོ་སོ་གི་འབྱུང་ཁུངས་དེ་ལ་གནས་ཀྱི་འདུག་འབྱུང་ཁུངས་དེ་ལ་ཐུག་གི་འདུག་བསམ་ནས་དེ་ལ་ང་ཚོ་གི་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཧི་མ་ལ་ཡ་རི་རྒྱུད་ནས་བྱས་ནས་ད་ང་རང་ཚོ་ནང་ཆོས་སྤེལ་ནས་འགྲོ་བསྡད་མཁན་དེ་ཡིན་པ་ཡིན་ན་ཁོ་རང་ཚོ་གི་ཡིན་པ་ཡིན་ན། ཆོས་ཀྱི་ངང་ནས་བཟང་སྤྱོད་ཀྱི་ངང་ནས་འདི་གང་ག་ལ་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད་མ་གཏོགས་དེ་ག་ས་བོད་པ་གི་རེད་ལབ་ནས་བོད་པ་གི་གཅིག་པོ་ལ་བཞག་ནས་འགྲིག་གི་ཡོད་མ་རེད། དེའི་རྐྱེན་གྱིས་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཡིན་དང་མེད་ཁྱབ་ཆེན་པོ་ཡིན་དང་མེད་འདུག་བྱས་ནས་ང་རང་ཚོ་ཚང་མ་འབྲེལ་བ་བཟོས་ཡོད་དུས་ག་ལ་དེ་ང་རང་ཚོ་ཚང་མའི་གི་འགན་ཆགས་ཀྱི་ཡོད་རེད། འདི་ངའི་གི་ཊེ་བལ་ལ་འདུག་དང་མི་འདུག་འདི་ངའི་པི་ལེཊ་ནང་ལ་འདུག་དང་མི་འདུག་ལབ་ནས་གཅིག་པོ་ལྟ་ནས་འགྲོ་འགྲིག་གི་ཡོད་མ་རེད། འདི་ང་བབ་གི་མི་འདུག་ལབ་ནས་ལབ་ས་ཡོད་མ་རེད། ཁྱོད་རང་ཚོ་ལ་ཕུད་མཁན་བྱུང་མི་འདུག་ཁྱོད་རང་ཚོ་སོ་སོ་བུད་ནས་འགྲོ་རྒྱུ་ཡིན་དུས་སྒང་ལ་དེ་ཁྱོད་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད་བ། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་སྒང་ལ་བཤད་མཁན་སུ་ཡང་མི་འདུག་མེད་དུས་སྒང་ལ་ཁྱོད་རང་ཚོ་སོ་སོ་གི་ད་འདྲའི་བཤད་མཁན་བྱས་སོང་ལབ་པ་ཡིན་ན་དེ་མ་ཉེས་ཁ་གཡོག་ཟེར་མཁན་དེ་ངོ་མ་དེ་ཁྱོད་རང་ཚོ་རེད་འདུག་བ། སྤྱི་ཚོགས་ནང་དཀྲུག་ཤིང་ངོ་མ་དེ་ཁྱོད་རང་ཚོ་སྤེལ་གི་འདུག་བ། ད་དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། ཕོ་ཁྱོ་ག་དེ་ཚོ་གི་ཨ་ནི་དཀྲུག་ཤིང་རྒྱག་གི་འདུག་ལབ་མཁན་དེ་ཚོ་ཨ་ནི་ཕོ་ཁྱོ་ག་དེ་ཚོ་ཁྱོད་རང་ཚོ་ཆགས་ཀྱི་འདུག་ཨ་ལབ་ནས། རྟག་ཏུ་རྟག་པར་རེ་ཞིག་ངས་འདི་ནས་མར་བཤད་བསྡད་ཀྱི་ཡོད། ཁྱོད་རང་ཚོ་བསམ་བློ་ཡག་པོ་ཅིག་བཏང་རོགས་གྱིས། འདི་འདྲའི་མ་རེད་ད་ལབ་ནས། དབུ་མའི་ལམ་གྱི་ལྟ་བ་ནང་ལོགས་ལ་ང་ཚོ་ཚང་མ་མཉམ་དུ་འདུས་ཀྱི་ཡོད་རེད་ད་ལབ་ནས་ལབ་ཀྱི་ལབ་ཀྱི་ལ། ཨ་ནི་ཁྱོད་རང་ཚོ་དབུ་མའི་ལམ་འདི་མགོ་མ་ཚུགས་ནས་ཨ་ནི་གང་བྱུང་མང་བྱུང་ཅིག་བྱས་ཡོང་དུས་སྒང་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས་ལབ་དགོས་རྒྱུ་མཚན་གཅིག་དེར་ཐུག་གི་འདུག་ད་ག་གཅིག་པུ་ཚིག་གི་མ་རེད། ཁ་སང་ཉེ་ཆར་ད་ཆོས་ག་ས་བསྟན་དར་བླ་ཆེན་གྱི་ཆོས་བརྒྱུད་ཀྱི་ཨ་ནི་ཚོགས་ཐེངས་15་དེ་ནང་ལོགས་ལ་ཁོ་རང་ཚོ་གི་ད་དེ་སྒྲིག་གཞི་འདྲ་བོ་ཅིག་བླུགས་ནས་བཟོ་བཅོས་མང་པོ་ཅིག་བརྒྱབ་དང་བརྒྱབ་བཞིན་པའི་ནང་ལོགས་ལ་ཡ་ཨ་ནི་གངས་སེང་ལབ་ནས་མིང་ཅིག་ཐོན་སོང་། དེ་མ་ཟད་པ་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་ག་ལབ་དགོས་རེད། མཚན་སྨད་ཞུ་མཁན་གྱི་རིགས་དང་དེ་དང་དེ་འདྲ་བོ་དང་ཨ་ནི་ཐད་གཏོང་སྒང་ནས་བཤད་བསྡད་མཁན་དེ་ཚོ་དེ་ཚོ་གི་བརྒྱུད་སྐུལ་དང་འདི་མ་བྱེད་རོགས་བྱས་ལབ་ནས་དེ་འདྲས་ཅིག་བཤད་སོང་མ་གཏོགས། ཁྱོད་རང་ཚོ་གི་སྐོར་ལ་ད་དོན་ཁོ་རང་མ་བཟོ་ཨ་ལབ་ནས་ངས་འོ་དེ་ཅིག་ཞུ་ཡ་ཡིན། འདི་དང་མཉམ་དུ་ཨ་ནི་ག་ས་དེ་ག་ས་བསྟན་དར་བླ་ཆེན་གྱི་ཆོས་བརྒྱུད་ཀྱི་ཨ་ནི་ཚོགས་ཆེན་15་དེ་ནང་ལོགས་ལ་ཨ་ནི་ད་ག་ལབ་དགོས་རེད། ང་རང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཁ་ཤས་ཅིག་གིས་ཨ་ནི་ཁོ་ཐོབ་ཐང་སྐོར་ད་ལྟ་ཡིན་ནའི་ཐོབ་ཐང་རང་རྩོད་ཀྱི་འདུག་ཨ། དངོས་གནས་བྱས་པ་ཡིན་ན་ཕྱོགས་གཅིག་ནས་ཡ་གི་སྒང་ནས་བསོད་ནམས་བསྟན་འཕེལ་ལགས་ཀྱིས་ག་རེ་གསུང་གི་ཡོད་རེད་ལབ་ན། བསོད་ནམས་བསྟན་འཕེལ་ལགས་ལབ་ན་ད་ང་རང་ཚོ་གི་གྲོས་ཚོགས་ཀྱི་ཚོགས་གཙོ། ཁོ་རང་གིས་ག་རེ་གསུང་གི་ཡོད་རེད་ལབ་ན་བྱམས་སྙིང་རྗེ་སྒོམ་དགོས་ཀྱི་འདུག་ཨ་ནི་འདི་ནས་མ་ག་རེ་ཟ་ཡ་རབས་སྤྱོད་བཟང་སྤེལ་དགོས་ཀྱི་འདུག་འདི་གང་ག་ཡ་གི་ནས་གསུང་གི་ཡོད་རེད། གསུང་གི་གསུང་གི་ལ་མི་གའི་འོག་ནས་ཨ་ནི་འགའ་ཤས་ཀྱིས་ང་ཚོ་བླ་མ་བླ་ཆེན་འདི་ཚོ་ལ་ཨ་ནི་མཐོང་ཆུང་བྱེད་མཁན་འདྲ་བོ་དེ་འདྲ་བྱེད་ཀྱི་འདུག་ལབ། མཐོང་ཆུང་ཟེར་མཁན་དེ། ཁྱེད་རང་ཚོ་ཡང་ད་བཤད་སྟངས་དེ་ལ་བལྟས་པ་ཡིན་ན། ང་ཁ་སང་ཕྱི་ཟླ་9་པ་ལ་མི་གའི་ཡོང་ནས་ཨ་ནི་འགའ་ཤས་ཅིག་གི་གདོང་པ་ལ་ཐུག་ཤ་རྒྱག་དགོས་ཡ་གི་རྒྱུ་བ་རྒྱུ་མཚན་ཁྱོད་རང་ཚོ་གི་སྤྲད་ཡོང་དུས་སྒང་ལ་དེ་དེ་གང་ག་ལ་ཞལ་ལག་རྒྱག་པ་ཡིན་ན་ཏག་ཏག་འགྲིག་མ་རེད་ད་ཟེར་ལ་ངས་འདི་ཅིག་ཞུ་ཡ་ཡིན། འདི་དང་གཉིས་མཉམ་དུ་ག་རེ་ལབ་པ་ཡིན་ན་ད། ཁྱེད་རང་ཚོ་ལ་གུས་བརྩི་དགོས་ཀྱི་འདུག་ན། གུས་བརྩི་རྫུན་མ་མེད་པ་བྱས། གུས་བརྩི་སྙིང་ནང་ལོགས་ནས་མར་ཐོན་ཡོང་ཡག་གི་གུས་བརྩི་བྱེད་པ། འོང་འདི་དགོས་ཀྱི་ཡོད་པ་ཡིན་ན་ཁྱོད་རང་ཚོ་གི་འདི་ལ་དཔག་པའི་གི་སྤྱོད་པ་ཅིག་བྱེད་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་གི་དེ་འདྲས་བྱས་མ་ཡོང་དུས་སྒང་ལ་ཁྱོད་རང་དང་ཁྱོད་རང་འདྲ་བོ་ཁ་ཤས་ཅིག་གིས་ཨ་ནི་དངོས་གནས་བླ་མ་བླ་ཆེན་ལ་མིང་མཛེས་ཀྱི་འདུག་བླ་མ་བླ་ཆེན་གྱི་མཐོང་བཅག་གི་འདུག་བླ་མ་བླ་ཆེན་ལ་བཤད་དགོས་ཡག་གི་རྒྱུ་བ་རྒྱུ་མཚན་བཟོ་གི་འདུག་ལབ་ན། ཁྱོད་དང་ཁྱོད་འདྲ་བོ་དེ་ཚོ་གིས་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ཨ་ནི་གྲོས་ཚོགས་ནང་ལོགས་ལ་སྤྱོད་པ་ལོག་ཡིན་ཙང་འདུག་ཆགས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། ངས་བཤད་བསྡད་ཡག་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ཡིན་པ་ཡིན་ན། ཁོ་ཚོ་ལ་ག་ས་བཀག་སྡོམ་བྱེད་ཡག་དང་ཨ་ནི་སྐྱེ་ས་ལ་སྐྱེ་དགོས་ཡག་དང་ཁྲིམས་ལ་གཏུག་དགོས་ཡག་དང་ད་ཁྲིམས་ལ་རྟག་པ་རྟག་པ་ད་གཏུག་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་། ད་སྲིད་སྐྱོང་གིས་ད་ག་རང་གསུང་གི་འདུག་ད་ཁྲིམས་ལ་རྟག་པ་རྟག་པ་གཏུག་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་དེ་ཚོ་ལ་ང་ཚོ་གི་བརྒྱུད་སྐུར་མ་བྱེད་ཡ་དང་དགའ་རྟགས་མ་བྱེད་ཡ་དང་དེ་འདྲས་དེ་འདྲས་ལབ་ནས་ཁོ་རང་ཚོ་གི་ད་ཚོགས་འདུ་ནང་དེ་འདྲས་གསུང་ཡོང་གི་འདུག་གསུང་བ་རེད་དེ། ཡིན་ན་ཡང་དེ་ཕྱི་ལོགས་ཀྱི་མི་དེ་ཚོ་རེད་བ། གྲོས་ཚོགས་ནང་ལོགས་ལ་བསྡད་ནས་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་མཁན་དེ་ཚོ་ལ་ག་རེ་སུས་ཀྱིས་སྐྱེལ་གྱི་རེད་པས་ལབ་དྲི་བ་ངས་ཀྱི་སྔོན་མ་ཡང་ད་ག་རང་ཡིན། ད་ལྟ་ལ་ཡང་ངས་ད་ག་རང་ཡིན། དེ་ཡིན་དུས་སྒང་ལ་དེའི་ནང་ལོགས་ལ་ཡོད་བཞག་པའི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་འགའ་ཤས་ཀྱིས་ཁོ་རང་ཚོ་ད་ཁོ་རང་ཚོ་སོ་སོ་ཏག་ཏག་བསྡད་ཀྱི་མི་འདུག་དེ་གལ་སྲིད་ཕྱི་ལོགས་ལ་མི་འགའ་ཤས་ཅིག་གིས་འདི་འདྲ་བཤད་ཀྱི་འདུག་ན། དེ་ཆོས་བརྒྱུད་སྤྱི་འཐུས་ནང་ལོགས་ལ་བསྡད་བསྡད་མཁན་དེ་ཚོ་ཁོ་རང་ཚོ་གིས་འདི་འདྲའི་གི་རྒྱུ་བ་རྒྱུ་མཚན་སྤྲད་ཀྱི་ཡོད་ཡིན་ཙང་འདི་འདྲ་ཆགས་ཀྱི་ཡོད་རེད་ལབ་ནས། དེ་ཡིན་དུས་སྒང་ལ་ཁོ་རང་ཚོ་ལ་ཡིན་ནའི་ཡང་མིན་ན་དགོངས་དག་ཞུ་དགོས་ཀྱི་ཡོད་རེད། ད་རིང་འདི་སྐབས་16་རེད་17་རེད། འདི་གི་ག་ལབ་དགོས་རེད། ད་སེ་ཤན་འདི་རྫོགས་ཡག་གི་སྔོན་ལ་ཁོ་རང་ཚོ་གི་ངོས་ནས་དགོངས་དག་ཞུ་དགོས་ཀྱི་ཡོད་རེད། དེ་མ་ཟད་ན་ཡང་མིན་ན་ཁྲིམས་ལ་སྐྱེལ་དགོས་ཀྱི་འདུག་ན་སྐྱེལ་རྒྱུ་རེད། བྱས་མེད་རེད། དེ་ཚོ་རེད། དེ་ཚོ་གི་བྱས་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་བ་ག་ས་ནས་མི་སྐྱོ་མ་ཡང་ཅིག་གི་ཁ་རྒྱག་པ་བཤད་ཡོང་གི་ཡོད་རེད་མ་གཏོགས། གཞན་ང་ཚོ་སྤྱི་ཚོགས་རྙིང་པ་ནང་ལོགས་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་དེ་འདྲའི་གོ་མྱོང་ཁོ་རང་མེད། གོ་མྱོང་ཧ་གོ་སོང་ཨ། འོ་འདི་ཡིན་དུས་སྒང་ལ་ང་ཚོ་འདི་ཚོ་གང་ག་ལ་བསམ་བློ་ཅིག་བཏང་དགོས་ཀྱི་འདུག་ད་ག་གཅིག་པུ་ཚད་ཀྱི་མ་རེད། ད་ཆོས་བརྒྱུད་ཀྱི་ཚོགས་ཆེན་15་དེ་ནང་ལོགས་ལ་ཁོ་རང་ཚོ་གི་བཤད་སྟངས་ཅིག་ལ་བལྟ་བ་ཡིན་ན། ཨ་ནི་བླ་མ་བླ་ཆེན་ལ་གུས་བརྩི་གི་རྣམ་པ་ནས་ཨ་ནི་གསོལ་ཇ་དང་ག་རེ་ཞལ་ལག་ཡིན་པ་ཡིན་ནའི་ལོག་ཙི་ཅིག་བཟོ་དགོས་ཀྱི་འདུག་ལབ་ནས། ད་ངས་ཁྱེད་རང་ཚོ་ལ་དངོས་གནས་དྲང་པོ་བཤད་ཡིན་ཨ། ཁྱེད་རང་ཚོ་གི་སྐད་ཆ་རེ་རེ་གཉིས་གཉིས་ལ་དཀར་བའི་སྐད་ཆ་མེད། ཡིན་ནའི་དེའི་ནང་ལོགས་ལ་ཁྱེད་རང་ཚོ་གི་སྐད་ཆ་བཤད་སྟངས་འགའ་ཤས་ཅིག་ནས་ང་ག་རེ་གོ་གི་འདུག་ལབ་ན་ཐོབ་ཐང་གོ་གི་འདུག་དངོས་གནས་བྱས་ན་རོ་ཨ། གུས་བརྩི་ཟེར་མཁན་ཞིག་འདུག་ཨ། གུས་བརྩི་ཟེར་མཁན་དེ་སོ་སོ་རང་དབང་མེད་པར་སླེབས་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་གི་ད་ཨིན་ཇི་སྐད་ལབ་ཡ་ཞིག་འདུག་ཨ། Respect should be earned ལབ་ཀྱི་འདུག་ཨ། Respect should not be asked ལབ་ཀྱི་འདུག་ཨ། གུས་བརྩི་དེ་ཁྱེད་རང་ཚོ་གི་སློང་ནས་འགྲོ་ཡ་མ་རེད་ད། གུས་བརྩི་དེ་ཁྱེད་རང་ཚོ་གི་སོ་སོ་གི་བྱེད་སྟངས་ཡག་པོ་བྱས་ནས་དེ་ཁྱེད་རང་ཚོ་ལ་ཐོབ་ཐང་བཙོག་ག་འགྲོ་གི་མ་རེད། དེ་ཐོབ་ཐང་དེ་རང་དབང་མེད་པའི་གི་སླེབས་དགོས་ཡ་ཅིག་རང་དབང་མེད་པའི་གི་སླེབས་དགོས་ཡ་ཅིག་ང་ཚོ་གི་བཟོ་དགོས་ཀྱི་ཡོད་རེད། དེ་རང་དབང་མེད་པའི་གི་དེ་མ་སླེབས་དུས་སྒང་ལ་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ཕྱོགས་གཅིག་ནས། ཕྱོགས་གཅིག་ནས་ངས་ཁྱེད་རང་ཚོ་ལ་གཅིག་བཤད་དགོས་ན། སྔོན་མ་དེ་བ་ལ་ཨ་རི་ལ་ཨ་ནི་མི་རིགས་ནག་པོ་དེ་ཚོ་སི་ལེ་ཝ་རི་གི་སྐབས་དེ་བ་རེད། དེ་བ་ལ་ཨ་ནི་དེ་གི་སྒང་ལ་ཁོ་རང་ཚོ་གི་མུ་བི་ཅིག་བཟོས་ཡོད་རེད། ད་མུ་བི་དེ་གི་མིང་དྲན་མ་སོང་། དེ་གང་ལྟར་མེད། དེ་མུ་བི་དེ་ནང་ལོགས་ལ་ཨ་ནི་སྐྱེ་དམན་ནག་པོ་ཅིག་གིས་ཨ་ནི་ད་སི་ལེ་ཝ་རི་གི་སྐབས་ལ་ཡིན་དུས་སྒང་ལ། སི་ལེ་ཝ་རི་ལབ་ན་མི་གིས་མི་ལ་གཡོག་བསྐུལ་ནས་ད་ག་ལབ་དགོས་རེད། མི་ཚེ་གང་གཡོག་བསྐུལ་ནས་དམ་བཏང་བཞག་གི་འདུག་བ། དེ་འདྲ་འདྲ་བོ་བྱས། དེ་འདྲ་ཡིན་དུས་སྒང་ལ་ཁོ་རང་ཚོ་གིས་ཨ་ནི་མི་རིགས་ནག་པོ་དེ་ད་སི་ལེ་ཝ་རི་སྐབས་དེ་བ་ལ་མི་རིགས་ནག་པོ་གིས་ཨིན་ཇི་གི་དཀར་པོ་གི་སྒང་བ་ལ་ལས་ཀ་ལས་ཡོང་དུས་སྒང་ལ་ཁོ་རང་ཚོ་གི་ཁ་ལག་ནང་ལོགས་ལ་སྐྱག་པ་ཡང་བླུགས་ནས་སྤྲད་རེད་པ། ཧ་གོ་གི་ཡ། སོ་སོ་གི་སྐྱག་པ་བླུགས་ནས་སྤྲད་རེད། འོ་དེ་ཡིན་དུས་སྒང་ལ་དེ་ཚོ་ཡང་སེམས་ལ་ཉར་དགོས་ཀྱི་རེད། དེ་བྱས་ནས་ཐོབ་ཐང་ཟེར་མཁན་དེ་ཁྱེད་རང་གིས་རྩོད་ཡ་མ་རེད་ད། དེ་དང་དེ་འདྲ་བོ་གི་ཐོབ་ཐང་དེ་ཚོ་ཁྱེད་རང་ཚོ་རྩོད་ག་འགྲོ་ས་མ་རེད། དེ་རང་དབང་མེད་པའི་གི་སླེབས་ཡོང་ཡག་གི་སྐད་ཆ་རེད། དམིགས་བསལ་གྱི་ད་ཨ་པ་ཀབ་ནང་ལོགས་ལ། ཨ་པ་ཀབ་གི་པི་རེ་སི་ཌེན་ཊི་ཁོ་རང་གིས་ལབ་ཀྱི་འདུག་བ། ཁྱེད་རང་ཚོ་གི་ར་མ་ར་ལུག་ལ་ས་དང་ཏོ་རེ་མོ་རེ་ལ་ས་གི་རྡོ་རྗེ་གླིང་གཡས་གཡོན་སི་ཀིམ་ཀ་རྡོར་སྒང་གསུམ་གཡས་གཡོན་དེ་ཚོ་ལ་ཁྱེད་རང་ཚོ་གི་མཐོང་ཆུང་བཏང་གི་ཡོད་རེད་དེ། ཁོ་རང་ཚོ་རྩ་ལ་འགྲོ་ཡོང་དུས་སྒང་ལ་དངོས་གནས་ཞལ་འདེབས་སློང་ག་ཕྱིན་པ་རེད་དེ། ད་འདོད་ཡིན་ནའི་ཡང་གུས་བརྩི་དང་མཉམ་དུ་ཨ་ནི། ཕོར་པ་ནང་ལ་གསོལ་ཇ་བླུག་སྟངས་དེ་ཚོ་ནི་བྱས་ནས་གང་ག་ལ་ཧ་ལས་པའི་དངོས་གནས་རིག་གཞུང་དེ་ཁོ་ཚོས་འཛིན་གྱི་འདུག་ལབ་ཀྱི་འདུག་ཨ། ད་ལབ་ཡག་གོ་ལ་ང་ཚོའི་སྤྱི་ཚོགས་ནང་ལ་དེ་ཀ་རྡོར་སྒང་གསུམ་དེ་ལ་ལྟོ་རེ་མོ་རེ་ལས་ཀ་བྱས་པ་རེད་དེ། ཡིན་ན་ཡང་དངོས་གནས་ཀྱི་བཟང་སྤྱོད་དང་ལྡན་པའི་གི་རིག་གཞུང་འཛིན་ནས་བསྡད་མཁན་དེ་དེ་ཀ་རྡོར་སྒང་གསུམ་གྱི་མི་དེ་ཚོ་ཆགས་ཀྱི་འདུག་ཨ། འོ་དེ་ཡིན་དུས་སྐབས་ལ་དེ་ཚོ་ཚང་མ་སོ་སོ་གི་བློ་ལ་ངེས་པ་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་མེད་དུས་སྐབས་ལ་འཛམ་བུ་གླིང་མ་མཐོང་ནས་ཨ་ནི་གང་བྱུང་མང་བྱུང་བྱས་ཨ་ནི་སོ་སོ་གི་དབང་ཐང་དང་ཐོབ་ཐང་དང་རྐྱང་རྐྱང་རྩོད་ཡོང་དུས་སྐབས་ལ་ང་རང་ཚོ་གི་སྤྱི་ཚོགས་དེ་ཡིན་པ་ཡིན་ན་ད་རིང་འདི་ལོ་4་འདི་ནང་ལོགས་ལ་སྤྱི་ཚོགས་དེ་བུང་དགོས་ས་དེ་འདུག་ཆགས་པ་རེད་ད། ང་ཚོ་ཐོབ་ཐང་རྐྱང་རྐྱང་རྩོད་རྩོད་ཉིད་ཀྱི་སོ་སོ་སྒེར་རྐྱང་རྐྱང་འགྲིག་མ་སོང་ལ་ལ་ཉིད་ཀྱི་འདི་བྱས་ནས་རང་ལས་གཞན་ཆེ་ལབ་དུས་སྒང་ལ་ད། ཡ་གི་བསོད་ནམས་བསྟན་འཕེལ་གྱི་སྒང་ནས་ལབ་ཀྱི་ཡོད་རེད། བྱམས་པ་དང་སྙིང་རྗེ་གི་ལོ་གཅིག་སྲུང་བརྩི་བྱེད་ཀྱི་ཡོད་ལབ་ནས་ཡ་གི་ནས་ལབ་ཀྱི་ལབ་ཀྱི་ལ་ཁྱོད་རང་ཚོ་གི་འདི་ད་གོ་དགོས་ཀྱི་རེད་བ། དགེ་བཤེས་དང་ལྷ་རམས་པ་དང་འབུམ་རམས་པ་རྐྱང་རྐྱང་ཡིན་དུས་སྒང་ལ་དེ་གི་གནས་ཚད་དེ་མགོ་ཚུགས་ཀྱི་མེད་ནས་ད་འདོད་ཡིན་ན་ཡང་ཧམ་པ་དང་དེ་འདྲ་རྐྱང་རྐྱང་བཤད་ནས་འགྲོ་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ཁྱོད་རང་ཚོ་འགའ་ཤས་ཅིག་ཕ་གི་ལ་རྐུབ་བཀྱག་ཡོད་ཐོབ་ཐང་ཡོད་ལབ་ནས་ཕ་གི་ནང་ལ་བསྡད་ནས་ཨ་ནི་ཅིག་ག་ལབ་དགོས་རེད། མི་ལ་མ་ཉེས་ཁ་གཡོག་བྱེད་ཡ་དང་། དམིགས་བསལ་གྱི་སྐྱེ་དམན་ང་འདྲ་བོ་ཅིག་ལ་ཨ་ནི་མཐོང་ཆུང་གི་རྣམ་པ་ནས་ཨ་ནི་བླ་མ་བླ་ཆེན་ལ་མིང་འཛེག་གི་འདུག་ལབ་ཡ་འདྲ་བོ་དང་བླ་མ་བླ་ཆེན་ལ་མཐོང་ཆུང་བྱེད་ཀྱི་འདུག་ལབ་ཡ་འདྲ་བོ་དང་བླ་མ་བླ་ཆེན་སྒང་ལ་ཨ་ནི་འདུག་སེ་ནས་ག་ལབ་དགོས་རེད། ཐུ་ཤ་རྒྱག་ཡོང་གི་འདུག་ལབ་ཡ་འདྲ་བོ་དེ་ཚོ་སྐད་ཆ་དེ་ཚོ་ཁྱོད་རང་ཚོ་འཛབ་ཆེ་དང་ཆེར་དང་ཁྱོད་རང་ཚོ་སོ་སོ་གི་བྱེད་སྟངས་ལ་ལྟ་ནས་ཨ་ནི་འདི་གང་ག་ཆགས་ཀྱི་ཡོད་རེད་མ་གཏོགས་འདི་ཁྱོད་རང་ཚོ་གི་བྱེད་སྟངས་སྐྱུག་བྲོ་བོ་དེ་འདྲས་མ་བྱས་པ་ཡིན་ན། དེ་འདྲ་ཆགས་ཀྱི་ཡོད་མ་རེད། གལ་སྲིད་ངས་ཀྱི་དེ་དུས་སྐབས་ལ་ཁྱོད་རང་ཚོ་ལ་གདོང་པར་ཐུ་ཤ་དེ་རྒྱབ་མེད་སོང་ན་ད་རིང་ཁྱོད་རང་ཚོ་ལ་འདི་ག་སྐྱི་ཀླད་པ་དེ་ཤར་གྱི་མེད་པའི་གི་རྟགས་ཅིག་མཐོང་གི་འདུག་བ་ལབ་ནས་ངས་འོ་དེ་ཅིག་ཞུ་ཡ་ཡིན། དེ་ཡིན་དུས་སྐབས་ལ་ཁྱོད་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད་ད། བྱས་ལས་ཀ་ཁྱོད་རང་ཚོ་གི་ག་རེ་བྱས་བཞག་རྒྱུ་འདི་སྒང་ལ་དེ། བྱེད་པ་པོ་བྱ་བ་གཅིག་ལ་ཐུག་ཡོད་ཙང་འདི་ཆགས་པ་རེད་མ་གཏོགས་ད་ག་ཙ་ས་ནས་མེ་ཏོག་སྐྱེ་བ་ནང་བཞིན་གནམ་ནས་རྡོ་བབས་པ་ནང་བཞིན་བྱས་ནས་བབས་ཡོད་མ་རེད་ད་ལབ་ནས་ཁྱོད་རང་ཚོ་གི་བྱེད་སྟངས་ག་འདྲས་ཅིག་བྱས་ཡོད་འདི་སྒང་ལ་བལྟ་ནས་ད་རིང་འདི་གངས་སེང་གིས་བཤད་ཀྱི་འདུག་ན་རེད། དོལ་རྒྱལ་གྱིས་བཤད་ཀྱི་འདུག་ན་རེད། སྤྱི་ཚོགས་ནང་ལ་པད་མ་འབྱུང་གནས་ཀྱིས་བཤད་ཀྱི་འདུག་ན་རེད། འདི་གང་ག་གི་བཤད་ཡ་གི་གཞི་རྩ་འདི་ཁྱོད་རང་ཚོ་གི་གྲོས་ཚོགས་ནང་སྤྲད་ཡིན་པ། འོ་དེ་བྱས་ནས་ད་རིང་སྤྱི་ཚོགས་ནང་ལོགས་ལ། ཁ་ཕར་བཏང་རེས་བྱས་ཚུར་བཏང་རེས་བྱས་སྤྱི་ཚོགས་གང་ག་དམར་རང་བཟོས། སྤྱི་ཚོགས་ནང་ལོགས་ལ་ཚང་མ་ཁྱོ་ག་ལབ་ཡ་མི་འདུག་སྐྱེ་དམན་ལབ་ཡ་མི་འདུག་གཞོན་སྐྱེས་ལབ་ཡ་མི་འདུག་བླ་མ་བླ་ཆེན་ནས་བྱས་ནས་ཚང་མས་ཀྱི་སྒང་ལ་བཤད་དགོས་ཡ་གི་རྒྱུ་བ་རྒྱུ་མཚན་དེ་གང་ག་ཁྱོད་རང་ཚོ་གི་གྲོས་ཚོགས་ནང་སྤྲད་པ་རེད་ད། གྲོས་ཚོགས་ནང་གི་སྤྱི་འཐུས་45། ཁྱེད་རང་ཚོ་གི་ཧ་གོ་དགོས་ཀྱི་རེད་དེ་སྐད་ཆ་དེ། འོ་དེ་འདྲའི་ཚང་མ་ཡིན་དུས་སྒང་ལ་དེ་གང་ག་སེམས་ལ་ངེས་པར་དུ་ངེས་ངེས་ལབ་ནས་དེ་འདྲའི་དགོས་མཁོ་མི་འདུག་ན། སོ་སོ་གི་བཟང་སྤྱོད་ལ་ཡང་ལྟ་དགོས་ཀྱི་ཡོད་རེད། དམིགས་བསལ་གྱི་སོ་སོ་རྐུབ་བཀྱག་དང་མཐོང་དང་དེ་འདྲའི་སྒང་ལ་བསྡད་ཡོད་དུས་སྒང་ལ་དེ་གི་སྒང་ནས་ཁྱེད་རང་ཚོ་གི་བཟང་སྤྱོད་ག་ཚོད་སྤེལ་ཐུབ་ཀྱི་འདུག་མི་ལ་ཕར་བཤད་ཡ་ངན་ལ་སོ་སོ་གི་ངོས་ནས་ནོར་འཁྲུལ་ག་འདྲས་ཅིག་ཤོར་འདུག་འདི་གང་ག་ལ་མེ་ལོང་ལབ་ནས་ལོ་4་འདི་ནང་ལོགས་ལ་མེ་ལོང་རྐྱང་རྐྱང་སྟོན་པ་ཡིན་ད། ཧ་གོ་གི་ཡོད་ན། གལ་སྲིད་ངས་ཀྱི་ཁྱེད་རང་ཚོ་གཅིག་དང་གཉིས་ཀྱི་གདོང་པར་ཐུ་ཤ་ཅིག་རྒྱག་དགོས་ན་དེའི་ཐུ་ཤ་དེ་ངས་མེ་ལོང་གི་རྣམ་པ་ཅིག་ཡིན་ལབ་ནས་ངས་འདི་བཤད་ཡ་ཡིན་ཁྱེད་རང་ཚོ་ལ། འདི་འདྲའི་ཚང་མ་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་ཞེ་དྲག་ཞེ་དྲག་བཤད་ཡ་ལྷག་མེད། དང་པོ་ད་རིང་འདི་པ་ལ། ད་ག་ལབ་དགོས་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུང་གི་འདུག་རྟག་པར་ཡེ་ཤེས་ཁྲིམས་ལ་གཏུགས་ནས་གཏུགས་ཚར་ལ་ཡོད་མ་རེད། ཨ་ནི་ཁྲིམས་ལ་གཏུགས་ཚད་གང་ཟག་དེ་ཐོབ་ཀྱི་མ་རེད་ལབ་དུས་སྒང་ལ་དེ་ང་རང་ཚོ་གི་བོད་མི་མང་ལ་གོ་བ་ཡིན། ནམ་ཞག་རྒྱུན་དུ་ནས་ཁྱོད་རང་ཚོ་ལ་ངས་ལབ་དང་ལབ་བཞིན་པ་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་ལ་སབ་སི་ཀ་རའིབ་བྱེད། བིའུ་སི་བྱེད། ལའིཀ་སྤྲད། ཤེར་བྱེད་བྱས་ནས་དགའ་རྟགས་བྱེད་དུས་སྒང་ལ་ཁོ་རང་ཚོ་སྤོབས་པ་སྐྱེས་ནས་ཨ་ནི་གང་བྱུང་མང་བྱུང་ཅིག་བཤད་བཞག་ཡག་གི་གཞི་རྩ་དེ་འདུག་སེ་ཆགས་ཀྱི་ཡོད་རེད། དེ་གཞི་རྩ་སྤྲད་མཁན་དེ་ཁྱོད་དང་ང་ཚོ་རེད་ད། དེ་ང་རང་ཚོ་གི་ལྟ་ཡག་དེ་མཚམས་གཅོད་པ་ཡིན་ན་དེ་ཁོ་རང་ཚོ་དེ་འདྲ་བྱེད་ཀྱི་མ་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུངས་པ་ནང་བཞིན་རེད། ག་ཚོད་ཚང་མ་ལབ་ཚད་བཤད་ཚད་གང་ཟག་ལ་ཁྲིམས་ལ་གཏུགས་འགྲོ་རྩིས་ཡོད་རེད་པས་ལབ་ན་འགྲོ་རྩིས་ཡོད་མ་རེད། ང་མི་གཅིག་ག་ཚོད་ཕ་གིར་ཡོ་རོབ་ཁ་དེ་བ་ལ་སྐོར་ར་ཅིག་བརྒྱབ་ནས་སླེབས་ཡིན། སྐོར་ར་ཅིག་བརྒྱབ་ནས་འགྲོ་ཐུབ་ཙི་རེད། ད་དེ་ཡང་ད་གཞི་ནས་འགོ་བཙུགས་རྒྱུ་རེད། དེ་ག་འདྲས་ཅིག་ཆགས་ཡོང་ཆགས་མེད་ལབ་ཐུབ་ཀྱི་མ་རེད། ཡིན་ན་ཡང་ཅིག་བྱེད་མཁན་ཅིག་འདུག་ལབ་དེ་གང་ལ་དེ་ལ་གང་ག་གི་རེ་བ་བཅོལ་ནས་ཨ་ནི་ཧ་ལམ་མ་སོང་ན་ང་ལ་བེད་ཀོ་ར་ཅིག་རྡོ་རྗེ་ཕ་ལམ་འདྲ་བོ་ཅིག་ཡོད་རྒྱུ་ནང་བཞིན་ཅིག་མེ་ཇིག་ནང་བཞིན་བྱེད་ཡ་ཡོད་རྒྱུ་ནང་བཞིན་དེ་འདྲས་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། དེའི་རྐྱེན་གྱིས་ཁྱེད་རང་ཚོ་གི་ངོས་ནས་བྱེད་པ་པོ་བྱ་བ་ག་འདྲས་ཅིག་བྱེད་ཀྱི་འདུག་དེ་ལ་རག་ལས་ཀྱི་ཡོད་རེད། དམིགས་བསལ་གྱི་ད་ཁྱེད་རང་བཀྲ་ཤིས་དོན་གྲུབ་ཁྱོད་རང་གིས་ལབ་ཀྱི་འདུག་གནས་ཆུང་ཆེན་པོ་ལ་དེ་འདྲས་ཅིག་དེ་འདྲས་ཕྱག་པུས་མོ་བཙུགས་ནས་ཕྱག་འཚལ་ནས་ལབ་ཀྱི་འདུག་གནས་ཆུང་ཆེན་པོ་གཅིག་པུ་ལ་ང་ཚོ་གིས་བཀའ་ནན་འགྲིག་གི་ཡོད་མ་རེད། དེ་ང་རང་ཚོ་གི་སོ་སོ་གི་བྱེད་པ་པོ་བྱ་བ་འདི་ལ་ལྟ་དགོས་ཀྱི་ཡོད་རེད། ཁ་ནས་འབད་ཀོ་ར་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ལབ། གནས་ཆུང་ཆེན་པོ་ཆེ་སྐྱབས་སུ་མཆི་ལབ་ག་བྱེད་ག་བྱས་པ་རེད་མ་གཏོགས་དངོས་གནས་ཀྱི་བྱེད་པ་པོ་བྱ་བ་འདི་སོ་སོ་གི་ག་འདྲས་ཅིག་ལས་ཀྱི་ཡོད། ཁྱོད་རང་གི་ལས་ཀ་ག་འདྲས་ཅིག་ལས་ཀྱི་ཡོད། བླ་མ་གིས་གསུངས་པའི་གི་བཀའ་གསུང་ཞལ་གསུང་སྒང་ལ་འགྲོ་གི་ཡོད་པས། དེ་འགྲོ་གི་མེད་ན། བླ་མ་གི་བཀའ་གསུང་ཞལ་གསུང་དེ། བླ་མ་གི་གསུང་བཞག་རྒྱུ་དེ་ཉན་པ་དེ་ད་ག་ཚོད་ཁྱེད་རང་ཚོ་གི་བླ་མ་གི་དུས་ཚོད་འཕྲོ་བརླག་བཏང་བ་རེད་མ་གཏོགས། དེ་རྐྱེན་གྱིས་ངས་སྔོན་མ་རེད་ལབ་ཡིན་པ། བླ་མ་འགའ་ཤས་ཡོད་རེད། དགེ་ཕྲུག་ལེན་ནས་ང་བླ་མ་ང་ཁྱེད་རང་གི་དགེ་ཕྲུག་བྱེད་ཀྱི་ཡིན་ལབ་དུས་སྒང་ལ་མི་དགོས་རྒྱུགས་ལབ་ནས་ལབ་ཡ་བྱེད་ཨ། དེ་ལབ་དགོས་ཀྱི་རྒྱུ་མཚན་ག་རེ་ལབ་ན་བླ་མ་གི་མཁྱེན་གྱི་ཡོད་རེད། དེ་དགེ་ཕྲུག་དེ་གནས་ཀྱི་མེད་པ། དེ་འདྲས་ལ་དུས་ཚོད་འཕྲོ་བརླག་བཏང་ནས་སོ་སོ་གི་དུས་ཚོད་འཕྲོ་བརླག་རེད་ལབ་ནས། འདི་ཚོ་གང་ག་གོ་བ་རེད་ད་མི་མང་། དེ་ཡིན་དུས་ག་ལ་ང་ཚོ་གི་ལྟ་མི་དགོས་ན་ཤེར་བྱེད་མི་དགོས་ན་བྱུང་ན་སོ་སོ་གི་ལོ་ཆུང་བ་དེ་ཚོ་ད་ལྟ་དེ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་བྱ་ར་པ་རེ་ཟ་ར་པ་རེ་དེ་ཚོ་ལ་ལྟ་མཁན་དེ་ཚོ་གང་ག་ང་རང་ཚོ་གི་ལོ་ཆུང་བ་དེ་ཚོ་ཡིན་དུས་གང་ལ་རེད། ལོ་ཆུང་བ་དེ་ཚོ་ལ་ལབ་རྒྱུ་རེད། མ་ལྟ་ཨ། མ་བྱེད་ཨ། སབ་སི་ཀ་རའིབ་མ་བྱེད་ཨ། མ་ལྟ་ཨ། དགའ་རྟགས་མ་བྱེད། ཤེར་མ་བྱེད། མིས་མ་ལྟ་མ་གཏོགས་དེ་ཚོ་རྩ་ནས་སྦྱང་དགོས་ཡ་གི་ཡོན་ཏན་ནི་མི་འདུག་ཨ་ནི་ག་རེ་བྱས་ནས་དུས་ཚོད་འཕྲོ་བརླག་བཏང་གི་ཡོད། མི་ལུས་རིན་ཆེན་གསེར་རེད། མི་ལུས་རིན་ཆེན་གསེར་དེ་བེད་སྤྱོད་ཡག་པོ་ཅིག་ལ་བཏང་ཤོག་ལབ་རེད། དེ་འདྲ་བཞིན་ང་ཚོ་གི་སློབ་གསོ་རྒྱག་དགོས་དེ་འགན་ཆགས་ཀྱི་ཡོད་རེད། དགོན་པ་ནང་ལོགས་ལ་བླ་མ་བླ་ཆེན་གི་ཡིན་ན་སོ་སོ་དགེ་ཕྲུག་ལ་བསླབ་དགོས་ཀྱི་ཡོད་རེད། སློབ་གྲྭ་ནང་ཁག་ལ་ཡིན་ན་སློབ་གྲྭ་གི་དགེ་རྒན་གྱིས་སོ་སོ་སློབ་ཕྲུག་ལ་བསླབ་དགོས་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་རེད། མ་གཏོགས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ག་བ་ག་ས་ནས་འདི་འདྲ་ཤེས་མཁན་ཡོད་ཅིག་ཡོད་དུས་གང་ལ་ཡི་གེ་སྒང་ནས་བདག་པོ་སྤྲད་དགོས་བསམ་ནས་སྤྲད་མ་ཐུབ། ཨ་ནི་ཁོ་རང་ཚོ་སྤྱི་པའི་གི་སྒང་ལ་སྒེར་གྱི་དང་བླངས་ཀྱི་སྒང་རྣམ་པ་ནས་ལངས་རྒྱུ་དེ་ཚོ་ཁོ་རང་ཚོ་ལ་དཀའ་ལས་ཁག་པོ་ཆགས་འགྲོ་གི་ཡོད་རེད། ག་ལབ་ན་དང་བླངས་དོན་ནི་ལས་ཀ་ཅིག་ཞུ་ཞབས་ཕྱི་ཅིག་ཞུ་ག་སླེབས་པ་རེད་དེ། དོན་དག་མ་གོ་དོན་དག་མ་གོ་ས་ཚང་མ་ལ་འདྲ་ས་ངན་ན་ཞིག་ཅིག་ཆགས་འགྲོ་གི་ཡོད། དེ་ང་ཚོ་གཡས་དང་གཡོན་དང་སྒང་དང་འོག་དང་རྒྱབ་དང་མདུན་དང་ཚང་མ་ནི་ང་ཚོ་གི་བསམ་བློ་བཏང་ནས་འདུག་འགྲོ་བ་ཡིན་ན་ང་རང་ཚོ་སྤྱི་ཚོགས་ལ་སྤྱི་ཡོངས་ཀྱི་སྒང་ནས་ཕན་ཅིག་འདུག་ཐོགས་ཐུབ་ཀྱི་ཡོད། ད་དེ་འདྲའི་མ་བྱས་ནས་ང་རང་ཚོ་གང་བྱས་བྱས་ནས་འགྲོ་ཡིན་ཙང་ད་རིང་གི་ཉིན་མོ་ལ་ང་རང་ཚོ་ཡི་གེ་སྒང་ནས་ཕྱིན་ནས་མི་སྒེར་འོག་གི་མི་མང་བར་དུ་དེ་སེམས་མ་སྐྱིད་པ་དང་དེ་ལོ་བཞི་དེ་ནང་ལོགས་ལ་དཀའ་ངལ་བྱུང་སོང་བ། དེ་བྱུང་དགོས་ཡ་གི་རྒྱུ་བ་རྒྱུ་མཚན་གང་ག་དེ་ང་རང་ཚོ་སོ་སོ་གི་བཟོས་བཞག་རྒྱུ་རེད་མ་གཏོགས་དེ། མི་གཅིག་དང་གཉིས་ལ་གཅིག་པོ་ང་ཚོ་གི་མཛུབ་གུ་བཙུགས་ནས་འགྲོ་ས་ཐར་ས་ཡོད་མ་རེད། དེ་རྐྱེན་གྱིས་ང་ཚོ་ཡུ་ཊུབ་ནང་ལོགས་ལ་ལྟ་དགོས་ས་ཅིག་འདུག་དང་མི་འདུག་དེ་སོ་སོ་གིས་ཧ་གོ་དུས་གང་ལ་སོ་སོ་ཡིན་པ་མ་ཟད་སོ་སོ་གི་གཡས་གཡོན་དེ་ཚོ་ལ་བསླབ་བྱ་བསླབ་ནས་འདུག་བྱས་ནས་ང་ཚོ་གིས་སྟོན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲའི་དེ་ཚོ་གང་ག་གིས་ང་ཚོ་གི་བསམ་བློ་ཅིག་བཏང་ནས་འགྲོ་བ་ཡིན་ན་ང་རང་ཚོ་སྤྱི་ཚོགས་ལ་ལྷིང་ཤེས་ཡིན་ག་རེད་ཡིན་ག་འདི་ཅིག་ངས་ཞུ་སྙིང་འདོད། ད་ག་གཅིག་པུ་ཚད་ཀྱི་མ་རེད། དབུ་མའི་ལམ་གྱི་ལྟ་བ་སྒང་ནས་ང་རང་ཚོ་ཚང་མ་མཉམ་དུ་སྡོད་ཀྱི་ཡོད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་སུ་གང་ཅིག་འདྲ་འདྲ་གང་རྣམ་པ་ལ་ངོས་འཛིན་བྱེད་ཀྱི་མེད་ལབ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་གསུངས་སོང་ཨ། འོ་དེ་གསུངས་ཚར་དུས་སྒང་ལ། རྒྱ་མི་འདྲ་བོ་ཅིག་ལ་ཡང་ང་ཚོ་གི་སྙིང་རྗེ་སྒོམ་དགོས་ཡ་གི་གཞི་རྩ་ཅིག་ང་ཚོ་བཟོ་ཐུབ་ཀྱི་ཡོད་པ་ཡིན་ན། དེ་ང་རང་ཚོ་གི་ནང་ལོགས་ལ་བོད་སྐད་རྒྱབ་བསྡད་མཁན་བོད་རིགས་སྤུན་ཟླ་ཡིན་བསྡད་མཁན་བོད་ཀྱི་ཁྲག་རུས་པ། ག་ལབ་རེད། མི་རབས་དང་མི་རབས་འཕེལ་ནས་འགྲོ་བསྡད་མཁན་དེ་ཚོ་ལ་ང་ཚོ་གི་འདྲ་བརྩིས་ནས་ག་བ་འགྲིག་གི་རེད། འདི་བྱས་ནས་ང་ཚོ་ཚང་མ་གཅིག་སྒྲིལ་ལ་སླེབས་དགོས་ཀྱི་འདུག་ལབ་དུས་སྒང་ལ་དེ་ལ་ད་འདོད་ཡིན་ནས་ག་བ་ལ་ནོར་འཁྲུལ་ཟིན་དགོས་འདུག་ལབ་ནས་ནོར་འཁྲུལ་རྐྱང་རྐྱང་བཙལ་ནས་འགྲོ་བ་ཡིན་ན་དེ་བྱེད་པ་པོ་བྱ་བ་དེ་ཁྱོད་རང་གི་བྱེད་པ་པོ་བྱ་བ་རེད། འདི་བྱས་ནས་ཁྱོད་རང་གི་བྱེད་སྟངས་ག་འདྲས་ཅིག་ལ་ཁྱོད་རང་གི་རྣམ་སྨིན་དང་ཁྱོད་རང་གི་ལས་རྒྱུ་འབྲས་ག་འདྲས་ཅིག་བཟོས་ཀྱི་འདུག་དང་མི་འདུག་དེ་ཁྱོད་རང་སྒང་ལ་རག་ལས་ཀྱི་ཡོད་རེད་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་ད་རིང་འདི་ཡིན། འདི་དེ་བཀྲ་ཤིས་དོན་གྲུབ་ལ་ཡིན། European Tibetan Talk གི་བཀྲ་ཤིས་དོན་གྲུབ་ཁྱོད་རང་རང་ལ་ཡིན་ལབ་ནས་འདི་བྱས་ནས་ཁྱོད་རང་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་འདྲ་བོ་གི་དཀྲུག་ཤིང་དེ་མ་རྒྱབ་ན་ཡག་གི་འདུག་མི་ཁྱོད་རང་རྣམ་པ་ནས་སྙིང་རྗེ་བོ་འདུག་ཁྱོད་རང་ལ་ང་ཤ་ཚ་སྐྱེ་གི་འདུག་ད་རིང་ཡིན་ནས་སྐད་ཆ་དེ་གོ་ཚེ་གོ་བ་བླུགས་ནས་ད་དུང་ཡིན་ནས་སྤྱི་ཚོགས་ནང་དཀྲུག་ཤིང་དེ་འདྲའི་སྤེལ་ཡོང་དུས་སྒང་ལ་ངས་གི་སྐབས་གཅིག་ལ་དོལ་རྒྱལ་ཤུགས་ལྡན་གསོལ་མཁན་ནང་ལོགས་ལ་མི་ཚང་མ་གཅིག་པ་མ་རེད། མཛུ་གུ་ལྔ་གཅིག་པ་མ་རེད་ལབ་བསྡད་ས་འདི་ལ་ཁྱོད་རང་གིས་གནོད་པ་བྱེད་ཀྱི་འདུག་དེ་ཡིན་ཙང་ངས་གི་དཀའ་ལས་བརྒྱབ་ནས་བཟོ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 ་བསྡད་པ་དེ་ལ་ཁྱོད་རང་དང་ཁྱོད་རང་འདྲ་བོ་འབེལ་གཏོང་འདྲ་བོ་དེ་ཚོ་གིས་ཨ་ནི་མ་གཏོར་བཤིག་བཏང་གི་འདུག་འདི་སྔོན་མ་གུ་རུ་རིན་པོ་ཆེ་གི་ལུང་བསྟན་སྐབས་ལ་བཤད་ཡོད། བོད་ནང་ལོགས་ལ་བསམ་ཡས་ག་ཚོད་ཡར་བཞེངས་སོང་ན། དགོང་དག་ལྷ་འདྲེ་དེ་ཚོ་གིས་མར་བསྣུབས་བཞག་གི་རེད་ལབ་དེ་དེ་ཁྱོད་རང་ཚོ་རེད་ད། ངས་Exile Voice གཉིས་གཉིས་ཁྱོད་རང་ཚོ་གིས་འཕྲོ་བརླག་བཏང་ཡོད་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ངས་གི་རྡོག་རྩ་གཅིག་སྒྲིལ་ཡོང་ཡག་སྒང་ལ་ངས་གང་ཐུབ་ཐུབ་བཤད་ནས་གོ་བ་སྤེལ་བཞག་རྒྱུ། ང་རང་ཚོ་བཙན་བྱོལ་ནང་ལོགས་ནས་སྡུག་དཀའ་ལས་རྒྱག་རྒྱུ་ནས་བྱས་ནས་བོད་ནང་ལོགས་ནས་མར་ཡོང་མཁན་གྱི་ག་ཚོད་ཀྱི་བྱེད་སྟངས་ག་འདྲས་བྱས་ཡོད་རེད། ག་ཚོད་ཀྱི་བསམ་བློ་ག་འདྲས་ཅིག་འཁྱེར་གྱི་ཡོད་རེད། འདི་གང་ག་སྒང་ལ་ཤེས་བཞག་རྒྱུ་འདི་སྒང་ལ་ཁྱེད་རང་ཚོ་གིས་བསྣུབས་ཡོང་དུས་སྒང་ལ་ད་བསྟན་པ་བསྣུབས་ཡོང་གི་འདུག་ལབ་ན་བསྟན་པ་བསྣུབས་མཁན་གྱི་དངོས་གནས་མི་འདི་ཚོ་ཁྱོད་རང་ཚོ་ཆགས་ཡོང་གི་འདུག་ཨ་ལབ་ནས། འོ་དེ་ཡིན་དུས་སྒང་ལ་གླང་དར་མ་ལབ་ནས་ད་བསྟན་པ་བསྣུབས་མཁན་ཅིག་ཡིན་པ་ཡིན་ན་དེ་གླང་དར་མ་དེ་ཁྱོད་རང་ཚོ་ཆགས་ཡོང་གི་འདུག་ཨ་ལབ་ནས། འོ་དེ་ཅིག་ཞུ་ཡ་ཡིན། དེ་བྱས་ནས་ཁྱོད་རང་ཚོ་གི་བསམ་བློ་ཡག་པོ་བཏང་ཧ་གོ་སོང་ཨ། སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་དེ་འདྲའི་མང་པོ་ཡོད་རེད་ཨ། ཁ་དམག་རྒྱག་མཁན་འདི་འདྲའི་མང་པོ་ཡོད་རེད། ང་རང་ཚོ་བཙན་བྱོལ་བོད་མི་སྒྲིག་འཛུགས་ལ་ཁ་བཏང་མཁན་འདི་འདྲའི་མང་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་འདི་འདྲའི་མང་པོ་ཡོད་རེད། འདི་ཚོ་གི་ཡུ་ཊུབ་འཕྲོ་བརླག་འགྲོ་གི་ཡོད་མ་རེད། སྤྱི་ཚོགས་ནང་ལ་མ་ཉེས་ཁ་གཡོགས་བྱེད་མཁན་འདི་འདྲའི་མང་པོ་ཡོད་རེད། འདི་ཚོ་གི་ཡུ་ཊུབ་འཕྲོ་བརླག་འགྲོ་གི་ཡོད་མ་རེད། ཅེ་ནལ། ངའི་གི་ཅེ་ནལ་འདི་འཕྲོ་བརླག་འགྲོ་ཡོད་དུས་གང་ལ་ང་དེ་ངའི་གི་བཤད་བསྡད་ཡ་གི་སྡིངས་ཆ་དེ་གལ་ཆེ་ལོས་ག་ཚད་དོ་མཐོང་གི་འདུག་ཨ། དེ་ག་གཅིག་པུ་ཚད་གི་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་ག་རེ་གསུངས་སོང་། ད་རིང་ཆོས་གོས་ཀྱི་ཚོགས་ཆེན་སྐབས་15་འདི་ནང་ལོགས་ལ་གསུངས་སོང་ཨ། རྒྱ་མི་གི་ཉེ་ཆར་ཧེ་ཀར་སི་གི་བརྒྱུད་ནས་བོད་མི་སྒྲིག་འཛུགས་ཀྱི་ཅེ་ནལ་མང་པོ་ཅིག་འཕྲོ་བརླག་བཏང་ཡ། ཨོན་ལའིན་ནས་ཅེ་ནལ་མང་པོ་ཅིག་འཕྲོ་བརླག་བཏང་ཡ། ཝེབ་སའིཊ་དེ་ཚོ་འཕྲོ་བརླག་བཏང་ཡ་གི་ཐབས་ཤེས་བྱས་སོང་། ཡིན་ན་ཡང་། ད་དུས་དང་མཉམ་དུ་ཁོ་རང་ཚོ་གིས་ཚུར་ཡར་ལེན་ཐུབ་སོང་ལབ་དུས་གང་ལ། ངའི་གི་ཅེ་ནལ་དེ་འདུག་སེ་འཕྲོ་བརླག་འགྲོ་བ་ཡིན་ན། ད་རྒྱ་མི་ལ་དགོས་ཡ་དེ་ཁྱོད་རང་ཚོ་གིས་བྱེད་ཀྱི་འདུག་དང་མི་འདུག་དེ་ད་རིང་འདུག་སེ་བྱས་ནས་རྟགས་སྟོན་པ་རེད། གཙང་མ་གཙང་རྐྱང་རེད་ད། ཧ་གོ་སོང་ཨ། འོ་འདི་ཡིན་དུས་གང་ལ་འདི་ཁྱེད་རང་ཚོ་གིས་ཧ་གོ་དགོས་ཀྱི་རེད་ད་ལབ་ནས། ངའི་གི་སྡིངས་ཆ་སྒང་ནས་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ག་བ་ལ་དོགས་པ་ཡོད་ན་དོགས་པ་སངས་པ་ཡིན། དོགས་པ་མང་པོ་སྤུངས་ཤག་ལབ་ནས་དོགས་པ་དེ་ཚོ་མར་སངས་པ་ཡིན། མི་རེ་རེ་གཉིས་གཉིས་ཀྱི་གདོང་དང་མིང་དང་བྲིས་ནས་ཡིན་པ་ཡིན་ན་ཁྱོད་རང་ཚོ་ཚོད་ཟིན་ལ་ལབ་ནས་ངས་ཀྱི་འདུག་སེ་བྱས་ནས་མར་བཏོན་ནས་མཛུབ་གུ་བཙུགས་པ་ཡིན། འདི་ངས་མ་ཉེས་ཁ་གཡོགས་བརྩི་གི་མེད། འདི་ཁྱོད་རང་ཚོ་རེ་རེ་གཉིས་གཉིས་ཀྱི་བྱེད་སྟངས་སྤྱོད་པ་ངན་པ་དེ་ཚོ་ངས་བྱེད་བྱ་སྟུ་རིགས་ངན་ཚུལ་དེ་ཚོ་གང་ག་ངས་སྤྱི་ཚོགས་ནང་ལོགས་ལ་ངས་ངོ་སྤྲོད་བྱས་པ་ཡིན། ཁྱོད་དང་ཁྱོད་འདྲ་བོ་དེ་ཚོ་གི་རྩ་ནས་དེ་འདྲའི་བྱས་ནས་འགྲིག་གི་མི་འདུག་ད་ལབ་ནས་ངས་ཀྱི་ངོ་སྤྲོད་ཀྱི་རྣམ་པ་ནི་ངས་སྤྱི་ཚོགས་དེ་འདུག་སེ་བྱས་ནས་ངས་གཙང་མ་བཟོས་པ་ཡིན། ཧ་གོ་གི་ཡོད་ན། འོ་དེ་འདྲའི་གི་སྤྱི་ཚོགས་གཙང་མ་བཟོ་བའི་གི་སྡིངས་ཆ་དེ་མེད་པ་བཟོས་ཡོང་དུས་གང་ལ་ད་དངོས་གནས་བསྟན་པ་བསྣུབས་མཁན་དེ་ཁྱོད་རང་ཚོ་རེད་འདུག་དང་མི་འདུག་ང་ཚོ་བོད་རྩ་དོན་དེ་བསྟན་པ་འཕེལ་ཡག་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ན། ངས་ཀྱི་Exile Voice གི་སྡིངས་ཆ་དེ། བཙན་བྱོལ་བོད་སྒྲ་གི་སྡིངས་ཆ་དེ་ཁྱོད་རང་ཚོ་གི་མེད་པ་བཟོས་ཡོང་དུས་གང་ལ་བསྟན་པ་བསྣུབས་མཁན་ངོ་མ་དེ་ཁྱོད་རང་ཚོ་རེད་ལབ་ནས་ངས་འདུག་སེ་བཤད་ཡིན། ད་ག་རང་ཡིན། མི་མང་ཐུགས་རྗེ་གནང་། གང་མང་མང་བཀྲམ་རོགས་གྱིས།